This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝཱ་ཤིང་ཊོན་དུ་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་དང་པོའི་ཚེས་17དང་། ཕྱི་ལོ་2024ལོའི་ཕྱི་ཟླ་2པའི་ཚེས་26རེས་གཟའ་ཟླ་བའི་ལས་རིམ་འདི་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་། གསར་འགྱུར་དང་ལེ་ཚན་ཁག་སྙན་སྒྲོན་ཞུ་མཁན་གཡུ་སྒྲོན་ནས། ཐོག་མར་གསན་མཁན་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ལས་རིམ་ཁག་རིམ་པས་རྒྱང་སྲིང་ཞུ་གི་ཡིན། ཐེངས་འདིའི་ལས་རིམ་ཁག་གི་ཐོག་མར། རྒྱ་ནག་སི་ཁྲོན་ཞིང་ཆེན་གྱི་དཔོན་རིགས་ཁག་ཅིག་སྡེ་དགེ་རྫོང་དུ་སླེབས་ཡོད་པ་དང་། འཛིན་བཟུང་བྱས་པའི་བོད་མི་ཚོར་ཉེས་རྡུང་དྲག་པོ་བཏང་ཡོད་པའི་སྐོར། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་བོད་ནང་ནས་རང་ཉིད་བདེ་འཇགས་ཆེད་དུ་མིང་འབོད་མ་བྱས་པའི་གནས་ཚུལ་མཁོ་སྤྲོད་པ་བརྒྱུད་ཤེས་རྟོགས་བྱུང་ཡོད་པ་སོགས། ཐེངས་འདིའི་གལ་ཆེའི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུ་དང་། གཤམ་ལ་ཝེ་ཏི་ནམ་རྒྱལ་ཁབ་ཀྱི་སེར་སྐྱ་ཕོ་མོ་25ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་བསྩལ་ཡོད་པ་དང་། ཝེ་ཏི་ནམ་གྱི་གཞོན་སྐྱེས་ཚོས་ནང་ཆོས་སློབ་གཉེར་བརྒྱུད་སེམས་ཀྱི་ཞི་བདེ་ཡོང་བར་ཕན་ཐོགས་ཆེན་པོ་བྱུང་གི་ཡོད་པ་འགྲེལ་བརྗོད་གནང་ཡོད་པའི་སྐོར་སྙན་སྒྲོན་ཞུ་རྒྱུ་དང་། ཁེ་ན་ཌའི་ཊོ་རོན་ཊོའི་གཞུང་འབྲེལ་མིན་པའི་ཚོགས་པ་ལྔའི་སྣེ་ཁྲིད་འོག་ཁམས་སྡེ་དགེ་ཕྱོགས་སུ་འབྱུང་བཞིན་པའི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་དང་། རྒྱ་ནག་གཞུང་ཚབ་ཁང་དུ་ངོ་རྒོལ་སྐད་འབོད་བྱས་པའི་སྐོར་སྙན་སྒྲོན་ཞུ་རྒྱུ་དང་། ཐེངས་འདིའི་བཅར་འདྲིའི་ལེ་ཚན་ནང་། བོད་ཀྱི་སྲོལ་རྒྱུན་ཐང་ག་བྲིས་པའི་སྒྱུ་རྩལ་དེ་ནི་འཛམ་གླིང་ཡུལ་གྲུ་གང་ས་ནས་དགའ་མོས་བྱེད་ཡུལ་ཕྱོགས་སུ་གྱུར་ཡོད་ལ། ལྷག་པར་དུ་ནང་པའི་ཉམས་ལེན་སོགས་བརྒྱུད་ནས་དགའ་མོས་བྱེད་ས་ཞིག་ཡིན་ཞིང་། བོད་པའི་མིང་ལ་ཐུགས་རྗེ་སྒྲོལ་མ་ལགས་ནི་ཧིན་རྡུ་ནི་ཤི་ཡ་ནས་རྒྱ་གར་རྡ་རམ་ས་ལར་ཐོག་མར་ནང་ཆོས་སློབ་སྦྱོང་དུ་ཡོང་སྟེ། ཕྱིས་སུ་ཐང་ག་བྲིས་པའི་སློབ་སྦྱོང་ཆེད་དུ་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་ཡོད་པ་དང་། ཁོང་གིས་བོད་ཡིག་སྦྱང་བ་དང་ཐང་བྲིས་སྦྱང་བ་སོགས་སྐོར་བཀའ་འདྲི་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་དང་། མཇུག་ཏུ་དཔྱད་བརྗོད་གླེང་སྟེགས་ལེ་ཚན་ནང་། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་དགུ་པ་དེ་བཞིན་ཡུ་རོབ་མཐུན་ཚོགས་ཀྱི་བསྟི་གནས་སྦེལ་ཇམ་རྒྱལ་ས་སྦར་སེལ་ནང་2024ལོའི་ཕྱི་ཟླ་2པའི་ཚེས་23ནས་25བར་སྐོང་ཚོགས་གནང་གི་ཡོད་ཅིང་། རྒྱལ་སྤྱིའི་ནང་ནས་བོད་དོན་ལ་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་ཐོབ་ཐབས་ཆེད། རྒྱལ་ཁབ་འདྲ་མིན་དང་ཕྱི་འབྲེལ་ལས་དོན་སྤེལ་ཕྱོགས་དང་། བོད་དོན་ཞུ་གཏུག་གནང་ཕྱོགས། འགྲོ་བ་མིའི་ཐོབ་ཐང་དང་སྤྱི་དམངས་ཀྱི་ཚོགས་སྡེ་འདྲ་མིན་དང་མཉམ་འབྲེལ་བྱེད་ཕྱོགས་བཅས་གཙོ་བོར་དམིགས་ཡོད་པའི་ཐད་ལ་གླེང་མོལ་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་བཅས་ལས་རིམ་ཁག་རིམ་པས་རྒྱང་སྲིང་ཞུ་གི་ཡིན། ཐེངས་འདིའི་གསར་འགྱུར་གཡུ་སྒྲོན་ནས་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གི་སི་ཁྲོན་ཞིང་ཆེན་དཔོན་རིགས་ཁག་ཅིག་སྡེ་དགེ་རྫོང་དུ་སླེབས་ཡོད་པ་དང་། འཛིན་བཟུང་བྱས་པའི་བོད་མི་ཚོར་ཉེས་རྡུང་དྲག་པོ་བཏང་ཡོད་པ་རེད་འདུག་དེ་ཡང་ཕྱི་ཟླ་2པའི་ཚེས་25རེས་གཟའ་ཉི་མའི་ཉིན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ཟེར་བའི་དམར་ཤོག་དྲུང་ཆེ་དང་། སི་ཁྲོན་ཞིང་ཆེན་དམར་ཤོག་དྲུང་ཆེ་སོགས་དཔོན་རིགས་ཁག་ཅིག་སྡེ་དགེ་རྫོང་ལ་སླེབས་ཡོད་པའི་སྐོར། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་བོད་ནང་ནས་རང་ཉིད་ཀྱི་བདེ་འཇགས་ཆེད་དུ་མིང་འབོད་མི་བྱེད་པའི་གནས་ཚུལ་མཁོ་སྤྲོད་པ་བརྒྱུད་ཤེས་རྟོགས་བྱུང་ཡོད་པ་དང་། འོན་ཀྱང་དཔོན་རིགས་དེ་དག་གི་ལས་དོན་བཀོད་སྒྲིག་ཇི་བྱས་དེ་དག་གི་གནས་ཚུལ་ཤེས་རྟོགས་མེད་པ་རེད། ཕྱི་ཟླ་2པའི་ཚེས་24ཉིན་རྒྱ་ནག་ཉེན་རྟོག་དམག་མིས་ཉེས་རྡུང་བཏང་སྟེ་དྲན་པ་འཐོར་ནས་སྨན་ཁང་དུ་བསྐྱལ་བའི་ནད་པ་ཞིག་ཕྱི་ཚེས་25ཉིན་དྲན་པ་གསོས་ཡོད་པ་དང་། ད་ལྟའི་ཆར་སྲོག་ལ་ཉེན་ཁ་མེད་ཀྱང་། འཛིན་བཟུང་བཀག་ཉར་བྱས་པའི་བོད་མི་1000ལྷག་ཡོད་པ་དེ་དག་གི་ཁྲོད་ནས་མི་མང་པོར་ཁ་ལག་ཟ་རྒྱུ་མེད་པ་དང་། གྱོན་ཆས་ལྡང་ངེས་མེད་པ་མ་ཟད། དགུན་ཁ་གནམ་གཤིས་གྲང་ངར་ཆེ་བའི་མཚན་མོར་ཉལ་ཆས་ཀྱང་མེད་པའི་དཀའ་ངལ་འཕྲད་བཞིན་ཡོད་འདུག་ལ། མི་འགའ་རེ་ལྟོགས་ནས་ས་ལ་འགྱེལ་བའི་གནས་ཚུལ་ཡོད་པ་ངོ་སྤྲོད་གནང་ཡོད་པ་རེད། ད་དུང་གནས་ཚུལ་མཁོ་སྤྲོད་པ་ཞིག་གིས་གསུངས་པར་གཞིགས་ན། འཛིན་བཟུང་བྱས་པའི་མི་ཧ་ལམ་ཚང་མར་ཉེས་རྡུང་ཕོག་པའི་གནས་སྟངས་རྐྱེན་པས། ཚེ་སྲོག་ཤོར་སྲིད་པའི་ཉེན་ཁ་ཡོད་པའི་ཚོད་དཔག་བྱེད་ཀྱི་ཡོད་ལ། རྒྱ་ནག་གཞུང་གིས་ད་ཆ་དྲ་ལམ་བཀག་པ་དང་། ད་བར་གཞུང་བཞེས་བཏང་པའི་རྐྱེན་གྱིས། གནས་ཚུལ་ཁ་གསལ་ཕྱི་ཕྱོགས་སུ་གཏོང་རྒྱུར་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་སྟབས། ས་ཁུལ་ནང་བྱུང་བའི་གནས་ཚུལ་ཕྱི་ཕྱོགས་ཀྱིས་ཤེས་རྟོགས་མེད་པར་འགྱུར་སྲིད་པའི་ཐད། མང་ཚོགས་ཁྲོད་སེམས་ཁྲལ་བྱེད་མཁན་མང་པོ་ཡོད་པའི་སྐོར་ངོ་སྤྲོད་གནང་ཡོད་པ་རེད། འབྲི་ཆུའི་ཆུ་རྒྱུན་དུ་གནས་པའི་སྡེ་དགེ་དབོན་པོ་སྟོད་ཀྱི་གྲོང་ཚོ་གཉིས་དང་དགོན་པ་དྲུག་རྒྱ་ནག་གཞུང་གི་ཆུ་ཤུགས་གློག་ཁང་གསར་རྒྱག་བྱ་ཡུལ་འཁེལ་ཡོད་སྟབས། གྲོང་ཚོ་དང་དགོན་པ་དེ་དག་ས་གནས་གཞན་དུ་གནས་སྤོ་དགོས་ལུགས་བཤད་པར། ཐོག་མར་ཕྱི་ཟླ་2པའི་ཚེས་14ཉིན་སྡེ་དགེ་རྫོང་གི་ལས་ཁུངས་ཨ་མའི་མདུན་དུ་མང་ཚོགས་ནས་ངོ་རྒོལ་ཞུ་འབོད་ལས་འགུལ་འགོ་ཚུགས་པར་བརྟེན། ཕྱི་ཟླ་2པའི་ཚེས་23རེས་གཟའ་པ་སངས་ཉིན་དམིགས་བསལ་སྦྱོང་བརྡར་སྤྲད་པའི་དྲག་ཆས་ཉེན་རྟོག་པ་ཁྱོན་ཆེ་དབོན་པོ་སྟོད་ཁུལ་དུ་ཆེད་གཏོང་གིས། དབོན་པོ་སྟོད་དང་། ཡེ་ན་དགོན་སོགས་ཀྱི་དགེ་འདུན་པ་དང་བོད་མི་ཁྱོན་1000ཙམ་འཛིན་བཟུང་བྱས་པ་དང་། འཛིན་བཟུང་བྱས་པའི་བོད་མི་རྣམས་ལ་སོ་སོའི་ནང་ནས་རྩམ་པ་དང་ཉལ་གོས་འཁྱེར་དགོས་པའི་བཙན་བཀའ་ཡང་བཏང་འདུག་ཨ་མི་རི་ཀ་དང་ཁ་ན་ཌའི་ཕྱི་སྲིད་ལས་ཁུངས་ཀྱིས་བོད་མི་འབོར་ཆེན་འཛིན་བཟུང་བྱས་པ་དེ་དག་ཐད་ལ་སེམས་ཁྲལ་ཆེན་པོ་ཡོད་པ་དང་། ཁོང་ཚོ་མགྱོགས་མྱུར་གློད་གྲོལ་གཏོང་དགོས་པའི་དགོས་འདུན་བཏོན་གནང་འདུག་དབུས་བོད་མིའི་སྒྲིག་འཛུགས་ནས་ཀྱང་རྒྱ་ནག་གཞུང་གིས་སྡེ་དགེ་ཁུལ་གྱི་བོད་མི་ཁྱོན་ཆེ་འཛིན་བཟུང་བྱས་པར་སྐྱོན་བརྗོད་གནང་འདུག་ལ། བོད་མིའི་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་ཨ་མི་རི་ཀ་དང་ནུབ་ཕྱོགས་ཡུལ་གྲུ་ཁག་ནང་གི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ངོ་རྒོལ་སྐད་འབོད་ལས་འགུལ་སྤེལ་དང་སྤེལ་མུས་ཡིན་པ་རེད་འདུག་ཁ་ན་ཌའི་ཊོ་རོན་ཊོའི་གཞུང་འབྲེལ་མིན་པའི་ཚོགས་པ་ལྔའི་སྣེ་ཁྲིད་འོག་ཁམས་སྡེ་དགེའི་ཕྱོགས་སུ་འབྱུང་བཞིན་པའི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་དང་རྒྱ་ནག་གཞུང་ཚབ་ཁང་དུ་ངོ་རྒོལ་སྐད་འབོད་བྱས་པའི་སྐོར་ལ་ཨུ་རྒྱན་ལགས་ཀྱིས་བཏང་གནང་པའི་གནས་ཚུལ་དེ་སྙན་སྒྲོན་ཞུ་གི་ཡིན། སྐད་འབོད་ནང་ངོ་ཚ་རྒྱུ་མེད་པའི་རྒྱ་ནག་གཞུང་བོད་ནང་ལ་གསར་འགོད་ཀྱི་རང་དབང་དགོས། བོད་མི་གནས་སྤོས་བཙན་ཤེད་བྱེད་བཞིན་པ་མཚམས་འཇོག་དགོས། བོད་ཀྱི་ས་ཁུལ་སྡེ་དགེའི་གྲོང་སྡེ་དང་དགོན་པ་སོགས་གཏོར་བཤིག་གཏང་རྒྱུ་མཚམས་འཇོག་དགོས་པ། བོད་ལ་རང་དབང་དགོས་པ་སོགས་ཀྱི་སྐད་འབོད་སན་ཇོར་ཇི་རུ་རྟེན་གཞི་བྱས་པའི་རྒྱ་ནག་གཞུང་གི་གཞུང་ཚབ་ལས་ཁུངས་མདུན་དུ་གཞུང་འབྲེལ་མ་ཡིན་པའི་ཚོགས་པ་མཉམ་རུབ་ཀྱི་གོ་སྒྲིག་འོག་ས་གནས་བོད་རིགས་མི་མང་དང་རྒྱ་རིགས་རྒྱབ་སྐྱོར་བ་ཁག་ཅིག་བཅས་ཁྱོན་མི་གྲངས་80་ལྷག་ཙམ་ཞིག་ལྷན་ཞུགས་གནང་ནས་སྡེ་དགེ་ཁུལ་གྱི་མི་མང་རྣམས་ལ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་འདི་བཞིན་འདི་ཚེས་25་ཉིན་སྤེལ་གནང་སོང་། Stop dam project! Stop dam project! Stop forcing! Stop forcing relocation! ཞི་བའི་སྐད་འབོད་ཀྱི་ལས་འགུལ་དེ་ཡི་ནང་རྒྱ་རིགས་སྐམ་ས་ཆེན་མོ་ནས་ཡིན་པ་སི་ཧྥུ་ལགས་དང་ཁོང་གི་ཕྱག་རོགས་ཁ་ཤས་ལས་འགུལ་ནང་ལྷན་ཞུགས་གནང་ནས་བོད་ཀྱི་ས་ཁུལ་སྡེ་དགེ་ཁུལ་ལ་བཙན་ཤེད་ཀྱིས་མི་མང་གནས་སྤོ་བྱེད་དགོས་པའི་གནས་སྟངས་དང་ཆུ་མཛོད་འཛུགས་སྐྲུན་སླད་གྲོང་སྡེ་དང་དགོན་པ་སོགས་གཏོར་བཤིག་གཏང་རྒྱུའི་སྲིད་བྱུས་དེ་བཞིན་བོད་མི་དང་ཤར་ཏུར་ཀི་སི་ཐན་ཧོང་ཀོང་རྒྱ་རིགས་མི་མང་བཅས་ཀྱི་མི་རིགས་རྩ་གཏོར་གྱི་སྲིད་བྱུས་བཅས་ལ་གོ་རྟོགས་ཡོད་པ་དང་ལྷན་དུ་རྒྱ་རིགས་གཞོན་སྐྱེས་ཚོར་ཆ་མཚོན་ན་ཡང་རྒྱ་ནག་གཞུང་གི་སྲིད་དབང་སྒེར་གཅོད་བཅས་ལ་གདོང་ལེན་བྱེད་མཁན་མང་དུ་འགྲོ་བ་བཞིན་རྒྱ་རིགས་གཞོན་སྐྱེས་ཚོས་དངོས་ཡོད་ལོ་རྒྱུས་ཤེས་པའི་ཐོག་ནས་རྒྱ་གཞུང་གི་བྱེད་བབ་ལ་གཞོན་སྐྱེས་ཚོས་ལས་འགན་ཆེན་པོ་ཞིག་ཡོད་པ་བཞིན་གཉིད་སད་བཞིན་ཡོད་པ་ང་ཚོ་རླུང་འཕྲིན་ཁང་དུ་འགྲེལ་བརྗོད་གནང་བྱུང་། Because we want more people to know that there are Chinese people waking up to this. And that is what we're doing now as well. We are trying to educate more and more Chinese young people, let them know what's actually going on, what's the reality, and what's the story that's not being written by the CCP. ལས་འགུལ་དེ་བརྒྱུད་བོད་ནང་གི་བོད་མི་ཚོར་འགྲོ་འདུག་སྤྱོད་གསུམ་ལ་རང་དབང་མེད་པའི་གནས་སྟངས་ཁག་ས་གནས་མི་མང་དང་ས་གནས་གཞུང་རྒྱལ་སྤྱིའི་གཞུང་བཅས་ལ་གོ་རྟོགས་དང་རྒྱབ་སྐྱོར་ཡོད་པའི་འབོད་སྐུལ་དང་ལྷན་དུ་རྒྱ་གཞུང་ལ་གནོན་ཤུགས་སྤྲོད་དགོས་པའི་འབོད་སྐུལ་གནང་བཞིན་ཡོད་པ། དེ་བཞིན་ཆུ་མཛོད་རྒྱག་རྒྱུའི་ལས་གཞིའི་འོག་བོད་མིའི་སྡོད་ཁང་དང་དགོན་སྡེ་གཏོར་བཤིག་མི་མང་གནས་སྤོ་དགོས་པའི་བཙན་ཤེད་ལ་ངོ་རྒོལ་དང་ངེས་པར་དུ་མཚམས་འཇོག་དགོས་པ་ཁེ་ན་ཌ་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་པ་སངས་ལྷ་མོ་ལགས་ནས་འགྲེལ་བརྗོད་གནང་བྱུང་། ང་ཚོ་དེ་ཕྱི་ལ་ཡོད་པའི་གི་བོད་མི་ཚོས་ཀྱི་ཨ་ནི་ཁྱོད་རང་ཚོའི་དཀའ་ངལ་འདི་ང་ཚོ་སེམས་ལ་ཨ་ནི་ཚོར་ཐུབ་པའི་ཐོག་ནས་ཨ་ནི་འདུག་བྱས་ནས་ཞི་བའི་ངོ་རྒོལ་བྱེད་ག་སླེབས་ཡིན། ད་ག་ནང་བཞིན་ཁྱེད་རང་ཚོར་གདུང་སེམས་མཉམ་སྐྱེད་བྱེད་ག་ཨ་ནི་འདུག་བྱས་ནས་རྒྱ་མི་གཞུང་ཚབ་མདུན་ལ་འདུག་སླེབས་པ་ཡིན། དེ་བཞིན་ཚོགས་པ་ཁག་གི་སྐུ་ཚབ་ནས་གཅིག་མཚུངས་ཀྱི་ཆུ་མཛོད་དང་ཡུལ་མི་གནས་སྤོ་གཏང་རྒྱུའི་སྲིད་བྱུས་ལ་མཇུག་འབྲས་དང་བོད་མིའི་དེ་དག་གི་འཚོ་གནས་དང་རིག་གཞུང་བཅས་ལ་ཕོག་ཚབས་ཆེན་འགྲོ་ཉེན་ཡོད་པའི་གནས་སྟངས་ཁག་ངོ་སྤྲོད་གཏམ་བཤད་གནང་བ་དང་། དེ་མིན་ལས་འགུལ་ནང་ཆ་ཤས་བླངས་མཁན་འཇམ་དཔལ་ལགས་ནས་ང་ཚོ་རླུང་འཕྲིན་ཁང་དུ་འགྲེལ་བརྗོད་གནང་རྒྱུར། ད་རྒྱ་མི་ཨེམ་བྷ་སི་མདུན་ལ་ཚར་དང་པོ་འདུག་གནང་གི་ཡོད་ར། And then like དངོས་གནས་རུ་སེམས་ཤུགས་དེ་མང་རུ་ཅིག་དང་ལོགས་ཀ་རུ་ཅིག་ཚོར་བ་སླེབས་འདུག་ཨ་ནི་བོད་ནང་ལ་དེ་མེ་སེ་ཇི་དེ་ང་ཚོ་བི་ཊོ་རོན་ཊོ་ནས་མཉམ་དུ་ཡོད་ལ་ནི་དེ་ལ་ཨ་ནི་འཛོམས་འཛོམས་བྱས་ནས་སླེབས་ཡིན། རྩ་བའི་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གསར་འགྱུར་སྤེལ་བར་གཞིགས་ན། བོད་སྡེ་དགེ་རྫོང་གི་དབོན་པོ་སྟོད་ཁུལ་དུ་བོད་མི་1000་ལྷག་ཙམ་ཞིག་འཇུ་བཟུང་བྱས་པའི་སྐོར་དང་། དྲག་ཆས་ཉེན་རྟོག་པས་དགེ་འདུན་པ་དང་ཡུལ་མི་མང་པོར་ཉེས་རྡུང་ཚད་མེད་བཏང་བ་སོགས་ཀྱི་གནས་སྟངས་བྱུང་བ་འཁོད་འདུག་མཐའ་དོན་དེ་ཁུལ་གྱི་བོད་མི་ཚོས་ཞི་བའི་འོག་ཆུ་མཛོད་རྒྱག་རྒྱུའི་སྲིད་བྱུས་དང་གནས་སྤོ་འགྲོ་རྒྱུར་འདོད་པ་མེད་པའི་ངུ་ངག་གི་རེ་འབོད་ཞུས་པའི་རྐྱེན་གྱིས་བོད་མི་སྟོང་ཕྲག་གཅིག་ལྷག་ཙམ་ཞིག་འཇུ་བཟུང་དང་ཉེས་རྡུང་བཏང་བ་སོགས་ལ་གདུང་སེམས་མཉམ་སྐྱེད་ཀྱི་སླད་ལས་འགུལ་དེ་བཞིན་སྤེལ་བ་ས་གནས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ས་ནི་བསོད་ནམས་ལགས་ནས་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དུ་འགྲེལ་བརྗོད་གནང་བྱུང་། ད་རིང་ལས་འགུལ་འདི་ཚོགས་པ་ད་བཞི་ཡིས་བྱེད་གནང་རྒྱུ་རེད། ཨ་ནི་གངས་ལྗོངས་ཆུ་CTO་བྱས་མདོ་ཁམས་ཆུ་བཞི་སྒང་དྲུག་ཨ་ནི་ས་གནས་གཞོན་ནུ་དང་བུད་མེད་ལྷན་ཚོགས་ཨ་ནི་འོ་དེ་འདྲ་བཞིན་བྱེད་གནང་རྒྱུ་རེད་ཞུ་ཡ་ཡིན། སན་ཇོར་ཇི་རུ་རྟེན་གཞི་བྱས་པའི་རྒྱ་ནག་གཞུང་གི་གཞུང་ཚབ་ལས་ཁུངས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་རྒྱང་སྲིང་ཞུ་གི་ཡོད། གཤམ་ལ་གཡུ་སྒྲོན་ནས་གསར་འགྱུར་ཁག་མུ་མཐུད་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གཞུང་གིས་བོད་སྡེ་དགེ་རྫོང་ཁོངས་ཀྱི་དབོན་པོ་སྟོད་ཁུལ་གྱི་བོད་མི་འཛིན་བཟུང་བྱས་པར་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་ཧ་ཅང་གི་ཐུགས་འཚབ་ཡོད་པ་གསལ་སྟོན་གནང་འདུག་དེ་ཡང་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་སྤྱི་དམངས་བདེ་འཇགས་དང་དམངས་གཙོ་འགྲོ་བ་མིའི་ཐོབ་ཐང་དྲུང་གཞོན་དང་ཨ་མི་རི་ཀའི་བོད་དོན་ཆེད་དམིགས་བསལ་འབྲེལ་མཐུད་པ་ལྕམ་ཨུ་ཛི་ར་ཡ་ཛི་ཡ་མཆོག་གིས་ཕྱི་ཟླ་2་པའི་ཚེས་25་རེས་གཟའ་ཉི་མའི་ཉིན་སྤྱི་ཚོགས་དྲ་ལམ་ཨེག་སི་ཐོག་ལ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ཆུ་རགས་གསར་རྒྱག་ལས་གཞིའི་ཐོག་ནས་གྲོང་སྡེ་གནས་སྤོས་དང་དགོན་པ་རྩ་མེད་བཟོ་གཞིའི་ཉེན་ཚབས་ལ་བོད་མི་རྣམས་ཀྱིས་ངོ་རྒོལ་བྱས་རྐྱེན་འཛིན་བཟུང་བྱས་པའི་གནད་དོན་ཐད་ཐུགས་འཚབ་ཧ་ཅང་ཆེན་པོ་བྱུང་ལུགས་གསུངས་འདུག་ལ། རྒྱ་ནག་གཞུང་གིས་བོད་མིའི་འགྲོ་བ་མིའི་ཐོབ་ཐང་དང་སྨྲ་བརྗོད་རང་དབང་ལ་ངེས་པར་དུ་བརྩི་བཀུར་བྱེད་དགོས་རྒྱུ་དང་། གཙང་པོ་དང་ས་ཞིང་བདག་ཉར་སྲིད་ཇུས་འཆར་འགོད་ལག་བསྟར་ནང་བོད་པ་ངེས་པར་དུ་ཚུད་དགོས་ཀྱི་རེད་ཅེས་གསུངས་འདུག་ད་དུང་ལྕམ་ཨུ་ཛི་ར་ཛི་ཡ་མཆོག་གིས་སྤྱི་ཚོགས་དྲ་ལམ་དེའི་ཐོག་མུ་མཐུད་གསུངས་དོན་ལ། ལོ་ངོ་བརྒྱ་ཕྲག་མང་པོའི་ལོ་རྒྱུས་ལྡན་པའི་དགོན་སྡེ་དེ་ཚོ་ནི་བོད་བརྒྱུད་ནང་བསྟན་དགེ་འདུན་པ་ཚོའི་བཞུགས་གནས་ཡིན་པ་དང་། དེ་ཚོའི་ནང་འགྲན་ཟླ་བྲལ་ཞིང་ཆེས་དཀོན་པའི་བོད་ནང་གི་རྩ་ཆེའི་རིག་གཞུང་གི་ཤུལ་བཞག་བདག་ཉར་གནང་བཞིན་ཡོད་སྟབས། བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་ཆོས། སྐད་ཡིག་ངོ་བོ་སྲུང་སྐྱོབ་བྱ་རྒྱུར་ཨ་མི་རི་ཀས་བོད་མི་ཚོར་རྒྱབ་སྐྱོར་ཡོད་ཅེས་གསུངས་འདུག་གསར་འགྱུར་མུ་མཐུད་སྙན་སྒྲོན་ཞུ་རྒྱུར། ཡུ་རོབ་མཐུན་ཚོགས་ཀྱི་བསྟི་གནས་སྦེལ་ཇམ་རྒྱལ་ས་སྦིར་སེལ་ནང་འཚོགས་པའི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ལྷན་ཚོགས་ལ། རྒྱ་ནག་གཞུང་གིས་ཆུ་ཤུགས་གློག་ཁང་འཛུགས་སྐྲུན་མི་བྱེད་རོགས་ཟེར་ཞུ་འབོད་བྱེད་མཁན་ས་གནས་མི་མང་1000་ལྷག་འཛིན་བཟུང་བྱས་པ་སོགས་བོད་ནང་དུ་རྒྱ་ནག་གཞུང་གིས་དྲག་གནོན་བྱེད་པའི་གནས་ཚུལ་ཐོན་པ་དེ་ཡིས་བོད་ནང་གི་གནས་སྟངས་ཛ་དྲག་ཡོད་པའི་བློ་འཚབ་བཟོས་ཡོད་པ་རེད། དེ་ཡང་ལྷན་ཚོགས་དེའི་ཐོག་ཕེབས་པའི་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་ཀྱི་སྡེ་དགེ་ཁུལ་དུ་འཚེ་མེད་ཞི་བའི་ཐོག་ནས་ཞུ་འབོད་བྱེད་མཁན་བོད་མི་ཚོའི་ཐོབ་ཐང་བརྩི་འཇོག་མི་བྱེད་པར། ཚད་ལས་འདས་པའི་དྲག་གནོན་བྱ་སྤྱོད་ལག་བསྟར་བྱེད་པ་ནི་བཟོད་ཐབས་མེད་པ་ཞིག་ཡིན་ཞིང་། ང་ཚོས་རྒྱ་ནག་གཞུང་ལ་འཛིན་བཟུང་བྱས་པའི་བོད་མི་རྣམས་གློད་གྲོལ་གཏོང་དགོས་པ་དང་། བོད་མི་ཚོའི་ཐོབ་ཐང་དང་རེ་འདོད་རྣམས་ལ་བརྩི་འཇོག་བྱ་དགོས་པའི་འབོད་སྐུལ་ཞུ་བཞིན་ཡོད་ལ། འཛམ་གླིང་སྤྱི་ཚོགས་ཀྱིས་བོད་ནང་བོད་མི་ཚོའི་འབོད་སྒྲ་དང་། རྒྱ་ནག་གཞུང་གིས་བོད་ནང་དུ་ནོར་འཁྲུལ་སྲིད་བྱུས་ལག་བསྟར་བྱེད་པའི་བྱ་སྤྱོད་ལ། བོད་མི་ཚོས་ཁ་གཏད་གདོང་ལེན་བྱེད་པའི་དངོས་བདེན་གྱི་གནས་སྟངས་རྣམས་ངེས་པར་དུ་ཤེས་རྟོགས་ཐུབ་པ་གནང་དགོས་པའི་ནན་བརྗོད་གནང་ཡོད་པ་རེད། རྒྱ་ནག་གཞུང་གིས་བོད་ཤར་ཕྱོགས་སྡེ་དགེའི་འབྲི་ཆུའི་ཆུ་རྒྱུན་དུ་ཆུ་ཤུགས་གློག་ཁང་འཛུགས་སྐྲུན་བྱེད་རྒྱུར་ས་གནས་བོད་མི་དང་དགོན་སྡེ་ཁག་ཅིག་གནས་སྤོ་བྱ་དགོས་པའི་བཀོད་ཁྱབ་བཏང་བར། རྒྱ་ནག་གཞུང་ལ་ཞུ་འབོད་བྱེད་མཁན་གྱི་འཚེ་མེད་ཞི་བའི་ངོ་རྒོལ་བྱེད་མཁན་བོད་མི་དང་དགེ་འདུན་པའི་ཐོག་ལ་གཞི་རྒྱ་ཆེ་བའི་དྲག་གནོན་བྱས་པ་མ་ཟད། བོད་མི་1000་ལྷག་འཛིན་བཟུང་བྱས་པའི་གནས་ཚུལ་ཐོན་པ་དེ་ཡིས་བོད་མིའི་ཆབ་སྲིད་དབུ་ཁྲིད་དང་བོད་དོན་རྒྱབ་སྐྱོར་བ་ཚོ་བློ་འཚབ་ཏུ་གྱུར་ཡོད་པ་རེད། རྒྱ་ནག་གཞུང་གིས་འབྲི་ཆུའི་སྟེང་དུ་ཆུ་ཤུགས་གློག་ཁང་འཛུགས་སྐྲུན་བྱེད་རྒྱུའི་ལས་གཞི་དེའི་ཐོག་ནས། ས་གནས་བོད་མི་ཧ་ལམ་2000་ལྷག་ས་གནས་གཞན་དུ་གནས་སྤོ་འགྲོ་དགོས་པ་དང་། ས་གནས་དེའི་ནང་དུ་ཆགས་པའི་དུས་རབས་13་པའི་སྐབས་བཞེངས་པའི་ལོ་རྒྱུས་ལྡན་པའི་དགོན་པ་གཏོར་བཤིག་གཏོང་གི་ཡོད་པར་བརྟེན་ནས། ས་གནས་རྒྱ་ནག་གཞུང་གི་ལས་ཁུངས་མདུན་དུ་བོད་མི་ཚོས་པུས་མོ་ས་ལ་བཙུགས་ནས་ཞི་བའི་ཐོག་ནས་ངོ་རྒོལ་ཞུ་འབོད་བྱེད་བཞིན་པའི་སྐོར། བོད་ནས་སོ་སོའི་བདེ་འཇགས་ཀྱི་ཉེན་ཁར་མ་འཛེམས་པར་ཕྱི་ཕྱོགས་སུ་བསྐུར་བའི་བརྙན་ཐུང་ནང་མཐོང་རྒྱུ་ཡོད་པ་རེད། ཕྱི་ཟླ་2་པའི་ཚེས་23་ནས་25་བར་ཉིན་གསུམ་རིང་སྦྲ་སེལ་ནང་དུ་འཚོགས་པའི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ལྷན་ཚོགས་ཐེངས་དགུ་པའི་ཐོག་ལ་འཛམ་གླིང་གི་རྒྱལ་ཁབ་ཁག་42་ནས་བོད་མིའི་དབུ་ཁྲིད་དང་བོད་དོན་རྒྱབ་སྐྱོར་ཚོགས་པའི་སྐུ་ཚབ་བཅས་ཁྱོན་མི་གྲངས་170་ལྷག་མཉམ་ཞུགས་གནང་སྟེ། བོད་མིའི་རང་དབང་འཐབ་རྩོད་མདུན་སྐྱོད་བྱ་ཕྱོགས་ཀྱི་ཐོག་ལ་གོ་བསྡུར་གནང་ཡོད་པ་རེད་འདུག་གཤམ་ལ་ཝེ་ཏི་ནམ་རྒྱལ་ཁབ་ཀྱི་སེར་སྐྱ་ཕོ་མོ་25་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་བསྩལ་ཡོད་པ་དང་། ཝེ་ཏི་ནམ་གྱི་གཞོན་སྐྱེས་ཚོས་ནང་ཆོས་སློབ་གཉེར་བརྒྱུད་སེམས་ཀྱི་ཞི་བདེ་ཡོང་བར་ཕན་ཐོགས་ཆེན་པོ་བྱུང་གི་ཡོད་པ་འགྲེལ་བརྗོད་གནང་ཡོད་པའི་སྐོར་ལ། གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་གནང་པའི་གནས་ཚུལ་དེ་སྙན་སྒྲོན་ཞུ་གི་ཡིན། བོད་མིའི་དབུ་ཁྲིད་༸གོང་ས་མཆོག་གི་འཆར་ཅན་ལྟར་བཞུགས་སྒར་རྒྱལ་བའི་ཕོ་བྲང་དུ། བོད་རིགས་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་སྣ་ཚོགས། ཕྱི་རྒྱལ་མི་རིགས་བཅས་ལ་སྤྱི་ཟླ་2་པ་གི་ཚེས་པ་26་གི་ཉི་མ་ཐུགས་དགྱེས་ཚོར་དང་བཀའ་དྲིན་ཆེན་པོ་གི་སྒོ་ནས་མཇལ་ཁ་བསྩལ་ཡོད་ཅིང་། དེའི་ནང་ལྷོ་ཤར་ཨེ་ཤ་ཡ་གི་དམར་ཤོག་རྒྱལ་ཁབ་ཝེ་ཏི་ནམ་གྱི་སེར་སྐྱ་ཕོ་མོ་25་ལའང་མཇལ་ཁ་བསྩལ་ཡོད་པ་དང་། ཁོ་ཚོའི་རུ་ཁག་དེར་མཇལ་ཁ་གོ་སྒྲིག་གནང་མཁན་ལྕམ་ཐུའུ་ཡན་ཐུའུ་ལགས་ནས། ཁོ་རང་ཚོས་གོང་ས་མཆོག་གི་གསུང་ཆོས་ནམ་ཡོད་ལ་མཇལ་ཁ་གོ་སྒྲིག་གནང་སྟེ་ལོ་14་འགྲོ་བཞིན་པ་དང་། ཝེ་ཏི་ནམ་གྱི་གཞོན་སྐྱེས་ཚོས་གོང་ས་མཆོག་ལ་མཇལ་ཁ་ཐོབ་པར་ཧ་ཅང་སྐལ་བ་བཟང་བོ་དང་། ཁོ་ཚོའི་ནང་ཆོས་སློབ་གཉེར་རྒྱུས་ལོན་གྱིས་ནང་སེམས་ཀྱི་བདེ་སྐྱིད་འཚོལ་བར་ཕན་འབྲས་ཆེན་པོ་འབྱུང་གི་ཡོད་པ་འགྲེལ་བརྗོད་གནང་གི་འདུག། Recently, every time His Holiness gives teachings, we will organize for one group to come here because we found it's very meaningful. ཝེ་ཏི་ནམ་ནི་སྲོལ་རྒྱུན་གྱི་ཆ་ནས་ནང་པའི་རྒྱལ་ཁབ་ཟིག་སྟེ། མི་འབོར་བརྒྱ་ཆ་80་ནས་90་གི་བར་རེ་ནང་ཆོས་ལ་དད་པ་གནང་མཁན་ཡིན་པ་དང་། ཡིན་ནའང་གཙུག་ལག་ཁང་དུ་སྨོན་ལམ་འདེབས་པ་ཙམ་མ་གཏོགས་ནང་ཆོས་སློབ་གཉེར་གྱི་མཐུན་རྐྱེན་འཛོམས་པོ་མེད་པས། འདིར་ཡོང་ནས་གོང་ས་མཆོག་ལ་མཇལ་བ་དང་ནང་ཆོས་སློབ་གཉེར་གྱི་གོ་སྐབས་མཐོང་སྟེ། གཞོན་སྐྱེས་མང་པོའི་མི་ཚེ་ལ་འགྱུར་བ་ཕྱིན་པ་དང་མི་ཚེ་ལ་སྙིང་པོ་ལོན་པ། སེམས་ཀྱི་བདེ་སྐྱིད་འཚོལ་བར་ཕན་ཐོགས་འབྱུང་གི་ཡོད་པ་འགྲེལ་བརྗོད་གནང་གི་འདུག། ཡང་ཁོང་ཚོའི་རུ་ཁག་གི་འགོ་ཁྲིད་ཧོང་ཧའེ་ལགས་ནས་ཀྱང་། སོ་སོའི་སེམས་ནང་གོང་ས་མཆོག་ལ་མཇལ་ཏེ་འགུལ་སྐྱོད་ཤུགས་ཆེ་བྱུང་བ་མ་ཟད། ཁོང་གི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་སོ་སོའི་སེམས་ནང་གཞན་ཕན་གྱི་བསམ་པ་ཤུགས་དྲག་སྐྱེ་ཡོང་གི་འདུག་ཅེས་འགྲེལ་བརྗོད་གནང་གི་འདུག། And deep in my heart, I remember His Holiness is a Dharma leader and a peace leader. སོ་སོའི་སེམས་ཀྱི་གཏིང་ནས་གོང་ས་མཆོག་ནི་ཆོས་དང་བྱམས་བརྩེ་ཞི་བདེ་དང་སྙིང་རྗེ་བཅས་ཀྱི་དེད་དཔོན་ཆེན་པོ་ཟིག་ཡིན་པར་ཚོར་གྱི་ཡོད་པར་བརྟེན། ཁོང་གི་མཇལ་ཁ་དང་གསུང་ཆོས་ཀྱི་བྱིན་རླབས་ཐོབ་རེས་བཞིན་སོ་སོའི་སེམས་ནང་གཞན་ཕན་གྱི་བསམ་པ་ཤུགས་དྲག་ཡོང་བ་དང་ཅི་ཐུབ་ཀྱིས་གཞན་དོན་སྒྲུབ་འདོད་ཡོང་གི་འདུག་ཅེས་འགྲེལ་བརྗོད་གནང་སོང་། ཡང་མཇལ་ཁ་ཞུ་མཁན་འཕྲིན་རྣམ་ལགས་ནས་གོང་ས་མཆོག་གི་བྱམས་བརྩེའི་བསླབ་བྱ་ནི་ཝེ་ཏི་ནམ་གྱི་གཞོན་སྐྱེས་ཧ་ཅང་མང་བོ་ལ་དགོས་གལ་ཆེན་པོ་མཐོང་གི་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། His Holiness' teaching is, personally for me, is one of my biggest inspiration to always keep having compassion. ཝེ་ཏི་ནམ་གྱི་གཞོན་སྐྱེས་ཚོར་མཚོན་ན་སོ་སོའི་མཐའ་འཁོར་གྱི་མི་ལ་བྱམས་བརྩེ་དགོས་རྒྱུ་དེ་ཧ་ཅང་གལ་ཆེན་ཡིན་པ་དང་། དམིགས་བསལ་ང་རང་སྒེར་ངོས་ནས་གོང་ས་མཆོག་གི་གསུང་ཆོས་ནི། སོ་སོའི་སེམས་ནང་བྱམས་བརྩེ་འབྱུང་བ་དང་མི་ཚེ་བྱམས་བརྩེ་ལྡན་པ་གི་ངང་བསྐྱལ་བ་གི་སྐུལ་ལྕག་ཤུགས་ཆེ་ཤོས་དེ་ཡིན་པ་འགྲེལ་བརྗོད་གནང་སོང་། ཡང་མཇལ་བཅར་བ་ཝེ་ཏི་ནམ་གྱི་གཞོན་སྐྱེས་ཐའེ་ཡང་ཁ་ལགས་ནས་ཁོ་རང་གོང་ས་མཆོག་གི་ཞལ་རས་མཇལ་ཙམ་གྱིས་སེམས་ནང་བདེ་སྐྱིད་དཔག་ཏུ་མེད་པ་ཟིག་འབྱུང་གི་འདུག་ཅེས་འགྲེལ་བརྗོད་གནང་སོང་། So I wait for anything, everything in my is so stressful, but I look at him and I feel so happy. ང་ཚོ་མཇལ་ཁ་ཞུ་མཁན་དང་པོ་གི་གྲས་ཡིན་པ་དང་གོང་ས་མཆོག་གི་ཞལ་དཀྱིལ་སོ་སོའི་མིག་ལམ་དུ་མཐོང་མ་ཐག་སེམས་ནང་དགའ་ཚོར་དང་བདེ་སྐྱིད་དཔག་ཏུ་མེད་པ་ཟིག་གིས་ཁྱབ་སོང་བ་མ་ཟད། སོ་སོའི་མི་ཚེ་དོན་སྙིང་ལྡན་པ་ཟིག་ཡིན་པ་གི་ངོས་འཛིན་བྱུང་བ་དང་། ནམ་རྒྱུན་སོ་སོ་སེམས་མི་སྐྱིད་པ་ཤུགས་ཆེ་ཡོད་ནའང་། གོང་ས་མཆོག་ཐོག་མར་མཇལ་བ་འདིས་སེམས་ནང་ཧ་ཅང་སྐྱིད་པོ་བྱུང་ཞེས་འགྲེལ་བརྗོད་གནང་སོང་། ཡང་ཝེ་ཏི་ནམ་གྱི་བཙུན་མ་བསྟན་འཛིན་འཇམ་དབྱངས་ལགས་ནས། སོ་སོའི་སྐྱེས་ཡབ་དང་གཅེན་མོ་ཁྲིད་ནས་མཇལ་ཁར་བཅར་བ་དང་། ཁོ་གཉིས་ནས་མཇལ་ཁ་ཞུ་བ་དང་པོ་ཡིན་པས་ཧ་ཅང་སྐྱིད་པོ་བྱུང་ཞེས་འགྲེལ་བརྗོད་གནང་གི་འདུག། ཨ་ནི་ང་ཚོ་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ཁོང་ཚོ་དང་པོ་གོང་ས་མཆོག་ལ་མཇལ་བ་རེད། ཨ་ནི་བྱས་ཙང་ཁོང་ཚོ་དེ་ཆེ་བ་ཆེ་བ་བྱས་རེད། ཨ་ནི་ད་ལྟ་མཇལ་བ་རེད། ཨ་ནི་ཁོང་ཚོ་དཔེ་བྱུང་སོང་ཡ། ཨ་ནི་ངའི་ཨ་ཕ་ལགས་དེ་ད་ལྟ་ལོ་ཆེན་པོ་རེད། ཨ་ནི་ད་ལྟ་ཨ་ནི་དང་ཐ་མ་རེད། སྤྱི་ལོ་1975་གི་ལོར་ལྷོ་བྱང་ཝེ་ཐི་ནམ་གཅིག་གྱུར་གྱིས་དམར་ཤོག་གི་དབང་སྒྱུར་གྱི་འོག་ཤོར་བ་ནས་བཟུང་། ཝེ་ཏི་ནམ་ནི་སྤྱི་ཚོགས་རིང་ལུགས་ཀྱི་རྒྱལ་ཁབ་ཟིག་ཡིན་པས། འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་བཀག་སྡོམ་སོགས་དཀའ་ངལ་ཆེན་པོ་འཕྲད་ཡོད་ནའང་། སྤྱི་ལོ་1986་གི་ལོ་ནས་རྒྱ་ནག་དང་འདྲ་བར་སྤྱི་ཚོགས་རིང་ལུགས་ཀྱི་ཁྲོམ་རའི་དཔལ་འབྱོར་ལམ་ལུགས་ལག་བསྟར་གྱིས། དཔལ་འབྱོར་སྒོ་འབྱེད་ཀྱིས་ད་ཆ་ཡར་རྒྱས་སུ་འགྲོ་བཞིན་པ་གི་རྒྱལ་ཁབ་ཟིག་ཡིན་སྟབས། སོ་སོའི་ཕ་མེས་ཀྱི་ཆོས་ལུགས་ནང་ཆོས་ལ་དོ་སྣང་དོན་གཉེར་གྱིས། བོད་མིའི་དབུ་ཁྲིད་གོང་ས་མཆོག་ལ་མཇལ་བཅར་བ་དང་གསུང་ཆོས་ཞུ་མཁན་གྱི་ཝེ་ཏི་ནམ་པ་ཧ་ཅང་མང་པོ་ཡོང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། གསར་འགྱུར་མུ་མཐུད་སྙན་སྒྲོན་ཞུ་རྒྱུར། ཨ་མི་རི་ཀའི་མེ་ས་ཆུ་སི་མངའ་སྡེའི་གྲོང་ཚོ་ཞིག་གིས་བོད་རྒྱལ་དར་སྒྲེང་འཛུགས་གནང་སྟེ། བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་65་པ་སྲུང་བརྩི་ཞུ་རྒྱུ་ཡིན་པ་རེད་འདུག། དེ་ཡང་Tibetan Review་འམ་བོད་གནས་བསྐྱར་ཞིབ་ཞེས་པའི་ཐོག་གནས་ཚུལ་སྤེལ་བའི་ནང་། ཨ་མི་རི་ཀའི་མངའ་སྡེ་མེ་ས་ཆུ་སི་ཡི་ཨམ་ཧར་སི་གྲོང་ཚོས་འཛམ་གླིང་ཁྱོན་ཡོངས་སུ་གནས་པའི་བཙན་བྱོལ་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་མཚོན་དོན་དུ། ཕྱི་ཟླ་3་པའི་ཚེས་10་བོད་མིའི་རང་དབང་སྒེར་ལངས་ཐེངས་65་པ་དང་སྟབས་བསྟུན། གྲོང་སྡེ་ལས་ཁང་ཐོག་ཏུ་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་རྒྱུ་དང་། གྲོང་སྡེ་ལྷན་ཁང་གི་བསྒྲགས་གཏམ་སྒྲོག་སྦྱང་གནང་རྒྱུ། ཨམ་ཧར་སི་ནས་ཨིས་ཧམ་ཊོན་བར་གོམ་བགྲོད་བྱ་རྒྱུ་བཅས་ཀྱི་འཆར་གཞི་ཡོད་པ་རེད་འདུག། དེ་བཞིན་ཨམ་ཧར་སི་གྲོང་ཚོ་ལྷན་ཁང་གི་འགོ་ཁྲིད་ལེན་གྷིར་སི་མར་ཞུ་བས། ང་ཚོས་བོད་མིའི་རང་དབང་སྒེར་ལངས་ཀྱི་དུས་དྲན་དེ་ལྟ་བུ་སྲུང་བརྩི་ཞུ་རྒྱུའི་གོ་སྐབས་བྱུང་བ་ནི་དགའ་པོ་བྱུང་། 2018་ནས་བཟུང་དེ་ལྟར་སྲུང་བརྩི་ཞུ་བཞིན་ཡོད་པ་རེད། དེ་ཡིས་བཙན་བྱོལ་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་ཞུ་རྒྱུའི་དུས་ཚིགས་གལ་ཆེ་ཞིག་ཡིན་པ་མཚོན་གྱི་ཡོད། ང་ཚོས་མུ་མཐུད་ནས་ང་ཚོའི་ཁྱིམ་མཚེས་དང་གྲོགས་པོ་གྲོགས་མོ་རྣམས་དང་མཉམ་དུ། མ་འོངས་པར་བཟང་ཕྱོགས་སུ་འཕེལ་རྒྱས་འགྲོ་རྒྱུའི་འདུན་པ་བཅངས་བཞིན་ཡོད་ཅེས་གསུངས་འདུག། ད་དུང་ཨམ་ཧར་སི་ནང་དུ་ཡོད་པའི་མེ་ས་ཆུ་སི་ཡི་བོད་རིགས་སྤྱི་མཐུན་ཚོགས་པས། བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཉིན་མོར་བྱེད་སྒོ་འདྲ་མིན་ཐོག་ནས་སྲུང་བརྩི་ཞུ་རྒྱུ་ཡིན་ཞིང་། དེའི་ནང་དུ་ བོད་ཀྱི་ཆེད་དུ་གོམ་བགྲོད་ཞེས་པ་ནི། ཨམ་ཧར་གྲོང་ཚོ་ནས་ནོར་ཧམ་ཊོན་གྲོང་ཁྱེར་བར་ཞི་བའི་གོམ་བགྲོད་བྱེད་རྒྱུ་དང་། གསུམ་བཅུའི་དུས་དྲན་གྱི་བསྒྲགས་གཏམ་སྒྲོག་སྦྱང་བྱ་རྒྱུ། ཨམ་ཧར་གྲོང་སྡེ་ལྷན་ཁང་དང་། ནོར་ཧམ་ཊོན་གྲོང་ཁྱེར་དང་ཨིསི་ཧམ་ཊོན་གྲོང་ཁྱེར་ལས་ཁང་གི་ཕྱི་ཕྱོགས་སུ་བོད་རྒྱལ་དར་སྒྲེང་འཛུགས་བྱ་རྒྱུ་ཡིན་པ་རེད། བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཚུལ་ཁྲིམས་ཀུན་བཟང་ལགས་ཀྱིས། འཛམ་གླིང་ནང་དུ་འགྲོ་བ་མིའི་ཐོབ་ཐང་དང་དྲང་བདེན། ཞི་བདེ་བཅས་ལ་རྩ་ཆེར་འཛིན་མཁན་ཚོས། བོད་ནང་དུ་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བའི་བྱ་སྤྱོད་ཐོག་ལ་ངོ་རྒོལ་དང་སྐྱོན་བརྗོད་བྱ་དགོས་པ་དང་། བོད་ནང་དུ་སོ་སོའི་གཞི་རྩའི་ཐོབ་ཐང་མེད་པ་དང་། དྲག་གནོན་དང་དབྱེ་འབྱེད་དཀའ་ངལ་མྱོང་བཞིན་པའི་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་དང་ཁོང་ཚོའི་འཐབ་རྩོད་ལ་རྒྱབ་སྐྱོར་གནང་དགོས་པའི་འབོད་སྐུལ་ཞུ་བཞིན་ཡོད་ཅེས་གསུངས་འདུག། ཐེངས་འདིའི་བཅར་འདྲིའི་ལེ་ཚན་ནང་བོད་ཀྱི་སྲོལ་རྒྱུན་ཐང་ག་བྲིས་པའི་སྒྱུ་རྩལ་དེ་ནི་འཛམ་གླིང་ཡུལ་གྲུ་གང་ས་ནས་དགའ་མོས་བྱེད་ཡུལ་ཕྱོགས་སུ་གྱུར་ཡོད་ལ། ལྷག་པར་དུ་ནང་པའི་ཉམས་ལེན་སོགས་བརྒྱུད་ནས་དགའ་མོས་བྱེད་ས་ཞིག་ཡིན་ཞིང་། བོད་པའི་མིང་ལ་ཐུགས་རྗེ་སྒྲོལ་མ་ལགས་ནི་ཧིན་རྡུ་ནི་ཤི་ཡ་ནས་རྒྱ་གར་རྡ་རམ་ས་ལར་ཐོག་མར་ནང་ཆོས་སློབ་སྦྱོང་དུ་ཡོང་སྟེ། ཕྱིས་སུ་ཐང་ག་བྲིས་པའི་སློབ་སྦྱོང་ཆེད་དུ་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་ཡོད་པ་དང་། ཁོང་གིས་བོད་ཡིག་སྦྱོང་བ་དང་ཐང་བྲིས་སྦྱོང་བ་སོགས་སྐོར་ལ་གསར་འགོད་པ་སྒྲོལ་མ་ལྷ་མོ་ལགས་བཀའ་འདྲི་ཞུས་པ་ཞིག་སྙན་སྒྲོན་ཞུ་གི་ཡིན། གཟིགས་རྣམ་ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་སྲོལ་རྒྱུན་ཐང་རིས་སྒྱུ་རྩལ་ཐད་ནས་བོད་བརྒྱུད་ནང་བསྟན་དང་ཤུགས་ཆེ་འབྲེལ་བ་ཡོད་པ་དང་། བོད་པ་ཚོས་ཕྱག་དང་མཆོད་འབུལ་གྱི་རྣམ་པ་ཡང་མཚོན་ཐུབ་ཀྱི་ཡོད་རེད། ཐེངས་འདིའི་ལེ་ཚན་ནང་ད་ལྟའི་ཆར་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ལྷ་བྲིས་པ་ཝི་ཝི་ཡང་ན་བོད་མིང་ལ་ཐུགས་རྗེ་སྒྲོལ་མ་ལགས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཐེངས་འདིའི་ལེ་ཚན་ནང་གི་ཁོང་གིས་བོད་ཀྱི་སྲོལ་རྒྱུན་ཐང་རིས་ལ་དབྱིངས་ཇི་ལྟར་སླེབས་ཡོད་མེད་སོགས་ཀྱི་ཐད་ནས་བཀའ་མོལ་གནང་གར་ཕེབས་ཡོད། ཁོང་ནི་ཨིན་ཌོ་ནེ་ཤི་ཡ་ནས་ཡིན་པ་དང་བཞུགས་སྒར་ནས་ནང་ཆོས་དང་ལྷན་བོད་ཡིག་ཀྱང་སྦྱངས་ཡོད་པ་རེད་འདུག། ཐུགས་རྗེ་སྒྲོལ་མ་ལགས། ཁྱེད་རང་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཐེངས་འདིའི་ལེ་ཚན་ལ་མཉམ་ཞུགས་གནང་བར་འཚམས་འདྲི་ཞུ་བ་དང་སྦྲགས། ཐོག་མ་དེ་ལ་ཡང་ཐེངས་འདིའི་ལེ་ཚན་གཟིགས་རྣམ་ལྷན་རྒྱས་ལ་ཁྱེད་རང་གི་སོ་སོའི་སྐོར་དང་མཉམ་དུ། ཁྱེད་རང་གིས་བོད་ཡིག་ག་དུས་སྦྱངས་མིན་གྱི་ཐད་ནས་ངོ་སྤྲོད་ཞིག་གནང་རོགས་གནང་། ལགས་སོ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ངའི་མིང་ཝི་ཝི་ཡིན། ཨ་ནི་ང་ཨིན་ཌོ་ནེ་ཤི་ཡ་ནས་ཡིན། ཨ་ནི་ཐང་ག་བྲིས་ཡ་དེ་2016ལ་འགོ་བཙུགས་པ་ཡིན། ཨ་ནི་2016སྤྱི་ཟླ་10པའི་ནང་ལོགས་ལ་རྡ་རམ་ས་ལ་ལ་སླེབས་ནས་ཨ་ནི་Institute of Tibetan Thangka Art ལ་ཇོའིན་བྱས་པ་ཡིན། བོད་སྐད་2016ལ་བོད་སྐད་ཏིས་ཏིས་ཤེས་ཀྱི་ཡོད། གང་ཡིན་ཟེར་ན་2016རྡ་རམ་ས་ལ་མ་སླེབས་སྔོན་ལ་ང་ལམ་རིམ་ནང་ཆོས་སྦྱངས་པ་ཡིན། ང་2012ནས་རྒྱ་གར་ལ་སླེབས་མྱོང་ཡོད། ཨ་ནི་ཀུ་ལུ་ཚོགས་ལ་ལོ་ལྟར་ང་ཚོ་ཕ་གི་ལ་གསུང་ཆོས་ཡོད་རེད། ཨ་ནི་ཕ་གི་ལ་ལོ་ལྟར་ཨ་ནི་2012 2013སླེབས་ཡོད་མ་རེད། 14 15 ཀུ་ལུ་སླེབས་ནས་ཨ་ནི་དེ་དུས་ནི་རྡ་རམ་ས་ལ་བོད་ཀྱི་དཔེ་མཛོད་ཁང་ལ་མུ་མཐུད་ནས་བོད་སྐད་དང་བོད་ཡིག་སྦྱངས་པ་ཡིན། ལགས་སེ། ད་ཝི་ཝི་ལགས་ཁྱེད་རང་གིས་ཐོག་མར་ཐང་ག་བྲིས་ཡག་གི་སྒང་ལ་དབྱིངས་ག་འདྲ་ཞིག་སླེབས་རེད་པས། དང་པོ་ད་ང་ཆུང་ཆུང་ནས་རི་མོ་བྲིས་ཡག་དཔེ་དགའ་བོ་ཡོད། སོ་སོ་རི་མོ་བྲིས་ཡག་དགའ་བོ་ཡོད། ཨ་ནི་ང་ཀོ་ལེཇ་སྐབས་སུ་ངའི་གི་མེ་ཇར་ཡང་ཌི་ཛའིན་རེད་ཤག། འདི་རྗེས་ལ་ང་ཐང་ག་འདི་མཐོང་། དང་པོ་ནི་ང་རི་མོ་བྲིས་ཡག་དགའ་བོ་ཡོད་ར། ཨ་ནི་ཐང་ག་འདི་མཐོང་དུས་དབྱིངས་དཔེ་ཤུགས་ཆེན་པོ་སླེབས། ཨ་ནི་ཐང་ག་འདི་ག་ནས་བྲིས་ཀྱི་ཡོད་ན། ཐང་ག་འདི་བྲིས་ན་ཨ་ནི་ག་བ་ལ་སྦྱང་དགོས་ཡོད་ན། ཨ་ནི་དང་པོ་མཐོང་དུས་ད་ག་དབྱིངས་ཨེ་ནས་སླེབས་ཡོད་ར། འདི་རྗེས་ལ་ལོ་གཅིག་གཉིས་རྗེས་ལ་ཨ་ནི་གཞི་ནས་ད་ང་འདི་ཐང་ག་སྦྱང་གི་ཡིན་བསམས། ཡིན་ནའང་དང་པོ་ང་འདི་ནང་ཆོས་སྦྱངས་པ་ཡིན། ཨ་ནི་འདི་རྗེས་ལ་ག་ལེ་ག་ལེ་ཨ་ནི་ཐང་ག་འདི་བྲིས་དུས་སོ་སོ་ལ་ཕན་ཐོགས་ག་རེ་ཡོད་རེད། གཞན་པ་ལ་ཕན་ཐོགས་ཡོད་རེད། ཨ་ནི་འདི་སྒང་ལ་ང་ཚོ་རི་མོ་བྲིས་དུས་ཨ་ནི་རི་མོ་གཞན་དང་མི་འདྲ་བ་ཡོད་རེད། འདི་ནང་ཆོས་ནང་ལོགས་ལ་ཡང་དཔེ་གལ་ཆེན་པོ་ཡོད་རེད། ཨ་ནི་ང་ནི་བྲིས་ན་ཡང་ང་རང་ཡང་བསོད་ནམས་བསགས་དགོས་རེད། ཨ་ནི་འདུག་བསམས། འདི་ལ་ལོ་ལྔ་སྦྱངས་ཚར་ཡིན། རྡ་རམ་ས་ལ་བར་དུ་རྒྱ་གར་ལ་སླེབས་ནས་ལོ་ལྔ་སྦྱངས། ཨ་ནི་འདི་རྗེས་ལ་ལས་ཀ་གཞན་པ་བྱས་ནས་ཐང་ག་འདི་ཡོད་ན་ནི་ཏིས་སེམས་ཏིས་ཕམ་གྱི་འདུག། ཨ་ལས་ལགས་སེ། ད་ཁྱེད་རང་གིས་ལྷ་བྲིས་སྦྱངས་བྱས་སོ་སོ་སྒེར་གྱི་ངོས་ནས་ཕན་ཐོགས་ག་འདྲས་བྱུང་སོང་བས། འདི་ད་ང་ལ་ཕན་ཐོགས་པོ་ཞེ་པོ་བྱུང་སོང་། འགྱུར་བ་ཡོད་མང་པོ་ཐེབས་སོང་། འདི་ཡང་ཐང་ག་གཅིག་པུ་ལབ་ན་ཡང་དེ་མ་རེད་བསམ། གང་ཡིན་ཟེར་ན་ང་ཐང་ག་སྦྱང་དུས་འདི་མཉམ་དུ་ཡང་བོད་ཡིག་སྦྱངས་ཡོད་རེད། སྐད་གཞན་པ་སྦྱངས་ཡོད་རེད། འདི་མཉམ་དུ་ནང་ཆོས་སྦྱངས་ཡོད་རེད། ཨ་ནི་གཅིག་ག་རེ་རེད་ལབ་ན་ང་རང་གི་རི་མོ་བྲིས་དུས་ཡིན་ན་ག་རེ་ཡིན་ན་ལྷོད་ལྷོད་འདྲ་ཆགས་ཀྱི་འདུག་ཚ་ག་ཆེ་གི་མ་ཡིན་པ། གཙོ་བོ་གཙོ་བོ་ད་སོ་སོ་འདི་སོ་སོ་ལས་ཀ་བྱེད་དུས་ཡང་དེ་སྐྱིད་པོ་འདྲ་ཡོད་ར། དང་པོ་ནང་ཆོས་སྦྱངས་ཡོད་ར། ནང་ཆོས་སྦྱང་དུས་ང་ཚོ་གཙོ་བོ་གཙོ་བོ་ནང་ཆོས་སྦྱང་དུས་ག་རེ་ག་རེ་སྦྱང་དགོས་རེད་ལབ་ན། སེམས་འདུལ་ཡ་ར། སེམས་འདུལ་དུས་ཨ་ནི་ག་རེ་ཡག་པོ་འདུག་ག་རེ་ཡག་པོ་མི་འདུག་ཁོང་ཁྲོ་ཤུགས་ཆུང་རུ་བཏང་ཡ་རེད། ཨེ་འདྲ་འདྲ་ཡོད་ར། ལགས་སེ། ད་ད་ལྟའི་ཆར་ཁྱེད་རང་རྡ་རམ་ས་ལ་ལ་རྟེན་གཞི་བྱས་བསྡད་ཡོད་རེད། ཁྱེད་རང་མུ་མཐུད་ནས་ལྷ་བྲིས་སྦྱང་གི་ཡོད་རེད་པས། ཡང་ན་ལྷ་བྲིས་པའི་ཆེད་ལས་གནང་བསྡད་ཡོད་རེད་པས། ད་ལྟ་ང་ད་ཐང་ག་སྦྱིན་བདག་ནས་ཐོན་ཚར་ཡིན། ང་ཚོ་ཐང་ག་སྦྱིན་བདག་ལ་ལོ་ལྔ་སྦྱང་དགོས་རེད། ཨ་ནི་2016་ནས་17་18། 2021་བར་དུ་ཐང་ག་སྦྱིན་བདག་ནས་ཐོན་ཚར་ཡིན། ད་ལྟ་མུ་མཐུད་ནས་ང་རང་རྡ་རམ་ས་ལ་ལ་རི་མོ་བྲིས་ཀྱི་ཡོད། ངའི་ཐང་ག་མང་ཆེ་བ་དེ་རོགས་པ་ནས་ཡིན་ན་འདྲ། ཨ་ནི་ཉམས་ལེན་བྱེད་མཁན་ཡིན་ན་འདྲ། ནང་ཆོས་སྦྱང་མཁན་ཡིན་ན་འདྲ། ཁོང་ཚོ་ཁ་ཐུག་ང་ལ་འབྲེལ་བ་བྱེད་ནས་ང་ཐང་ག་ཨེ་འདྲ་ཨེ་འདྲ་དགོས་རེད། ཨ་ནི་གཞི་ནས་ང་བྲིས་ཀྱི་ཡོད། ཨ་ལས་ལགས་སེ། ད་ཁྱེད་རང་གིས་ཐང་ག་གཅིག་ལ་རྒྱུན་རིང་ལོས་ག་ཚོད་འགོར་གྱི་འདུག་ལགས། དུས་ཚོད་དེ་དཔེ་ཁྱད་འདྲ་མི་འདྲ་ཡོད་རེད། ཆེ་ཆུང་ལ་ལྟ་ནས། ཨ་ནི་སྐུ་ཆེ་ཆུང་དང་སྐུ་དང་དེ་སྲིབ་ཆ་ལོས་འོ་དེ་ཚང་མ་བཏང་འོ་རེད། ཨ་ནི་ཉུང་མཐའ་ལ་ཟླ་བ་གཅིག་ཨེ་ནས་ཆུང་ཤོས་ཡིན་ན། ཆུང་ཤོས་ལབ་ན་ནི་12་by 18་inch ཡ། འོ་དེ་ཁྲོ་ཁང་འོ་རེད་ང་ཚོ་གི། འོ་དེ་ལ་ཟླ་བ་གཅིག་དང་ཟླ་བ་གཅིག་དང་ཕྱེད་ཀ་འགོར་གི་རེད་ཐང་ག་གཅིག་ལ། ཨ་ལས་ལགས་སེ། ད་ཁྱེད་རང་ལྷ་བྲིས་གཅིག་གི་ངོས་ནས་ཐང་ག་བྲིས་དུས་སེམས་ལ་ག་རེ་ངེས་པར་དུ་ངེས་དགོས་རེད་ཅེས་དགོངས་ཀྱི་འདུག་ད་ཐང་ག་བྲིས་དུས་ཡོད་ར་ང་ཚོ་སེམས་གལ་སྲིད་སེམས་ཚ་ག་ཅིག་གི་འགྲོ་ཡོད་ན་ཐང་ག་བྲིས་ན་ནི་ཡག་པོ་ཡོང་གི་མ་རེད། ཨ་ནི་ང་ཚོ་སེམས་ག་འདྲ་ཡིན་ན་ངས་ཐང་ག་བྲིས་དུས་ཨ་ནི་ཐང་ག་དེ་ཡང་ང་ཚོ་གི་སེམས་ནང་བཞིན་ཨ་ནི་འདྲ་ཆགས་ཡི་རེད། ང་ཚོ་གི་སེམས་ཚ་ག་ཅིག་གི་འགྲོ་ཡོད་ན་དེ་ལ་ཚ་བོ་འདྲ་ཡོད་ན་ཨ་ནི་ང་ཚོ་གི་རི་མོ་འདི་ཡང་སྐྱོན་མང་པོ་ཡོད་སྐྱོ་འདྲ་ཆགས་ཡི་རེད། བྱས་ཙང་འདི་མ་འགོ་མ་བཙུགས་སྔོན་ལ་ང་སེམས་ཡང་གྲ་སྒྲིག་བྱེད་དགོས་རེད། དེ་ལྷོད་ལྷོད་འདྲ་ཆགས་བྱེད་དགོས་རེད། ཨ་ནི་གཞི་ནས་འགོ་བཙུགས། ཨ་ནི་ག་ལེ་ག་ལེ་ཐེངས་རིམ་བཞིན་རིམ་བཞིན་སྦྱོང་བརྡར་བྱེད་ར། རིམ་བཞིན་རིམ་བཞིན་ཉམས་ལེན་བྱེད། ཨ་ནི་རང་བཞིན་གྱིས་སེམས་ཀྱི་ཡང་དེ་ལྷོད་ལྷོད་འདྲ་བྱེད་ཚར་ཡི་འདུག་ལགས་སེ། ད་ཐང་ག་བྲིས་པའི་བརྒྱུད་རིམ་ནས་ཁྱེད་རང་གིས་ད་དགའ་ཤོས་འདྲ་བོ་དེ་ག་གི་ཆགས་བསྡད་འདུག་ཐང་ག་བྲིས་ཡ་དགའ་ཤོས་ཚང་མ་འདྲ་བོ་འདྲ་བོ་ཡིན་གྱི་རེད། ཚང་མ་འདི་དཔེ་འདི་རེད་དོ་ག་རེ། ཀོ་ནེག་ཊེཌ། དང་པོ་རི་མོ་བྲིས། རི་མོ་བྲིས་ཚར་བའི་རྗེས་ལ་ཨ་ནི་ཚོན་བཏང་། ཚོན་བཏང་བའི་རྗེས་ལ་ང་ཚོ་ལའི་ནིང་བྱེད་དགོས་རེད། ལྕེ་རྒྱག་དགོས་རེད། ལྕེ་རྒྱག་ཚར་བའི་རྗེས་ལ་ཡང་དེ་ཤེ་ཌིང་ཡོད་རེད། མདངས་རྒྱག་དགོས་རེད། གསེར་རིས། འོ་འདི་ཚང་མ་ཀོ་ནེག་ཊེཌ་ཡོད་རེད། དགའ་ཤོས་ལབ་ན་ད་གཅིག་བྱས་ན་མདངས་རྒྱབ་ཡ་ལ། མདངས་རྒྱབ་ལ་ལབ་ན་ཤེ་ཌིང་ལབ་དགོས་རེད། ཨ་ལས་ལགས་སེ། ད་ཝི་ཝི་ལགས་ཁྱེད་རང་ལ་མ་འོངས་པ་ལ་ཐང་ག་བྲིས་ཡ་ཐད་ནས་དམིགས་བསལ་གྱི་འཆར་གཞི་ག་རེ་ཡོད་པས་ལགས། མ་འོངས་པའི་འཆར་གཞི་ཡིན་ན་མུ་མཐུད་ནས་ཐང་ག་བྲིས་ཀྱི། ཨ་ནི་མུ་མཐུད་ནས་ཐང་ག་བྲིས་ཀྱི། མུ་མཐུད་ནས་སྦྱང་གི་ཡིན། གང་ཡིན་ཟེར་ན། ད་དངོས་གནས་བྱས་ན་ང་ཚོ་ལོ་7་ལབ་དུས་ནི་ཏིས་རྒྱུན་རིང་པོ་ཡོད་རེད། ཡིན་ན་ཡང་ཐང་ག་ནང་ལོགས་ལ་རི་མོ་བྲིས་དུས་ལོ་7་ནང་ལོགས་ལ་དངོས་གནས་བྱས་ན་ད་དུང་དཔེ་མང་པོ་སྦྱང་ཡ་ཡོད་རེད། དཔེ་བཞག་པ་ཡིན་ན་དེང་སང་སོ་ཤི་ཡལ་མི་ཌི་ཡ་ནང་ལོགས་ལ་རི་མོ་གང་ས་གང་ནས་ཡང་མཐོང་གི་འདུག་ཨ་ནི་གཅིག་བོད་ནང་ལོགས་ལ་ཡང་ཐང་ག་ལྷ་བྲིས་པ་མཁས་པ་ཨེ་འདྲ་མང་པོ་ཡོད་རེད། འོ་འདི་ཡང་སྦྱང་འདོད་ཡོད་ནི་ཕ་གི་ལ་ལྟ་མཁན་འགྲོ་ཡི་འདུག་ཕ་གི་ལ་ག་འདྲ་ཡིན་ན་ཁོང་ཚོ་གི་ཐང་ག་བྲིས་དུས་དང་ང་ཚོ་གི་ཐང་ག་བྲིས་དུས། ཨ་ནི་ད་ལྟ་འདི་ལ་རྡ་རམ་ས་ལ་ལ་ཡིན་ན་ཡང་གཅིག་བྱས་ན་ཏིས་ཏིས་འགྱུར་བ་བཏང་ཡོད་རེད། ཕ་གི་ལ་ཡིན་ན་ག་འདྲ་འདུག་འོ་ཨ་ནི་སྦྱང་ཡ་ཡོད་ན་ཨ་ནི་གོ་སྐབས་ཡོད་ན་ཡང་མུ་མཐུད་ནས་སྦྱང་གི་ཡིན། ལགས་སེ། ཝི་ཝི་ལགས། ད་དེ་རིང་གི་ལེ་ཚན་འདི་ད་ག་མཚམས་བཞག་ཡིན། ཁྱེད་རང་གིས་དུས་ཚོད་བཏོན་གནང་བྱས་ཐེངས་འདིའི་ལེ་ཚན་ལ་མཉམ་ཞུགས་གནང་བར་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ལགས་སེ། ད་ལྟའི་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་མ་ལྷ་མོ་ཡིན། རྣམ་ལྷན་རྒྱས་ཀྱིས་ཐེངས་འདིའི་ལེ་ཚན་གསན་པར་ཐུགས་རྗེ་ཆེ། ང་ཚོ་རྗེས་མ་གི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། མཇུག་ཏུ་དཔྱད་བརྗོད་གླེང་སྟེགས་ལེ་ཚན་ནང་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་དགུ་པ་དེ་བཞིན་ཡུ་རོབ་མཐུན་ཚོགས་ཀྱི་བསྟི་གནས་སྦེལ་ཇམ་རྒྱལ་ས་སྦར་སེལ་ནང་2024་ལོའི་ཕྱི་ཟླ་2་པའི་ཚེས་23་ནས་25་བར་སྐོང་ཚོགས་གནང་གི་ཡོད་ཅིང་། རྒྱལ་སྤྱིའི་ནང་ནས་བོད་དོན་ལ་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་ཐོབ་ཐབས་ཆེད། རྒྱལ་ཁབ་འདྲ་མིན་དང་ཕྱི་འབྲེལ་ལས་དོན་སྤེལ་ཕྱོགས་དང་། བོད་དོན་ཞུ་གཏུག་གནང་ཕྱོགས། འགྲོ་བ་མིའི་ཐོབ་ཐང་དང་སྤྱི་དམངས་ཀྱི་ཚོགས་སྡེ་འདྲ་མིན་དང་མཉམ་འབྲེལ་བྱེད་ཕྱོགས་བཅས་གཙོ་བོར་དམིགས་ཡོད་པའི་ཐད་ལ། བཀྲ་ཤིས་དབང་ཕྱུག་ལགས་དང་བསྟན་འཛིན་བདེ་སྐྱིད་ལགས་ཀྱིས་དཔྱད་གཞིའི་གླེང་མོལ་ཞུས་པ་ཞིག་སྙན་སྒྲོན་ཞུ་གི་ཡིན། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་བདུན་ཕྲག་འདིའི་དཔྱད་བརྗོད་གླེང་སྟེགས་ཀྱི་ལེ་ཚན་ནང་། ད་ལྟ་ཡུ་རོབ་ཀྱི་རྒྱལ་ཁབ་སྦེལ་ཇམ་གྱི་རྒྱལ་ས་སྦྲ་སེལ་སི་ནང་སྤྱི་ཟླ་2་པའི་ཚེས་23་ནས་25་བྱས་ཉིན་གསུམ་རིང་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་དགུ་པ་དེ་སྐོང་ཚོགས་གནང་ཡོད་རེད། ད་ད་རེས་ཀྱི་ལེ་ཚན་འདིའི་ནང་ལོགས་ལ་གཞི་རྩའི་རྒྱལ་སྤྱིའི་ནང་ལོགས་ལ་བོད་དོན་རྒྱབ་སྐྱོར་ཚོགས་པ་ད་མང་པོ་ཞེ་པོ་ཅིག་འདས་པའི་ལོ་བཅུ་ཕྲག་ཁ་ཤས་ནང་ལོགས་ལ་ད་མང་དུ་མང་དུ་ཕྱིན་པའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ད་རེས་ཅིག་སྦྲ་སེལ་སི་ནང་ལོགས་ལ་སྐོང་ཚོགས་གནང་པའི་གི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་ནང་ལོགས་ལ་ཅིག་གྲོས་བསྡུར་གནང་པའི་གི་བརྗོད་གཞི་ཁག་ཅིག་རེད། ད་ག་ནང་བཞིན་ད་ལྟ་སྤྱི་ལོ་2024་ལོ་འདིའི་གི་དུས་ཚོད་འདི་དང་བསྟུན་བྱས་ད་རེས་ད་རྒྱལ་སྤྱིའི་ནང་ལོགས་ལ་རྒྱབ་སྐྱོར་ཚོགས་པ་ཁག་གི་གལ་གནད་རེད། ད་ག་ནང་བཞིན་གནད་འགག་དེ་དེ་བས་ད་དེ་སྔ་ལས་ཤུགས་ཆེ་རུ་ཕྱིན་ཡོད་པ་ཅིག་ཚང་མས་ངོས་འཛིན་བྱས་བསྡད་ཀྱི་ཡོད་དུས་ནི། ད་རེས་ཀྱི་ད་ལྷན་ཚོགས་འདིའི་ཐོག་ལ་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་གསུང་བཤད་རེད། ད་ག་ནང་བཞིན་ཅིག་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དངོས་སུ་ད་ད་རེས་ཀྱི་ཚོགས་འདུ་འདིའི་ནང་ལོགས་ཕེབས་བྱས། ཅིག་བོད་དོན་རྒྱབ་སྐྱོར་ཚོགས་པ་གཙོས་པའི་གི་ད་རྒྱལ་སྤྱིའི་ནང་ལོགས་ལ་བོད་དོན་ལ་ཐུགས་སྣང་ཡོད་མཁན་དང་རྒྱབ་སྐྱོར་གནང་མཁན་ཚོ་ལ་ཅིག་བོད་པའི་གི་གནད་དོན་རྒྱབ་སྐྱོར་གནང་དགོས་པའི་གི་རྒྱུ་མཚན་དང་བོད་མིའི་སྒྲིག་འཛུགས་ཀྱི་ཐབས་ཇུས་ཁག་ཅིག་ངོ་སྤྲོད་གནང་ཡོད་རེད། ཨ་ནི་དེ་ནས་ད་རིང་གི་ལེ་ཚན་འདིའི་ནང་རིམ་པས་དེ་འབྲེལ་གྱི་སྐོར་ལ་ཅིག་གླེང་སློང་ཞུ་ཡས་ཡིན། ད་རིང་གི་ལེ་ཚན་འདིའི་ནང་མཉམ་ཞུགས་བྱེད་མཁན་གཅིག་ང་བསྟན་འཛིན་བདེ་སྐྱིད་ཡིན། གཅིག་ང་བཀྲ་ཤིས་དབང་ཕྱུག་ཡིན། ད་ད་ལྟ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་དགུ་པ་དེ་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟ་ཚོགས་འདུ་དེ་གི་ངོ་བོ་ག་འདྲས་ཅིག་རེད། འདི་ག་དུས་འགོ་བཙུགས་གནང་བ་རེད། འདི་གི་ད་ང་ཚོ་འདི་བསྐྱར་ཞིབ་བཟོ་འདྲ་ཅིག་ཆགས་ཡ་རེད་ཤག་འདི་ད་ཐེངས་དང་པོ་ནས་བཞིན་ད་ལྟ་བར་དུ་ཅིག་ཚོགས་བྱས་ད་ལོ་34་འདིའི་རིང་ལ་ཡ་ད་ཁྱད་པར་ག་རེ་འགྲོ་ཡོད་རེད་ཟེར་ཡ་དེ་ང་ཚོ་དཔྱད་པ་བྱེད་ཡ་དུས་ཚོད་ཅིག་རེད་བསམ་གྱི་འདུག་དེ་ལོ་34་ནང་ལོགས་ལ་ཚོགས་འདུ་ཐེངས་དགུ་ཚོགས་པ་རེད། ད་རེས་བརྩིས་པའི་ཐེངས་དགུ་ཚོགས་པ་རེད། ད་ཚོགས་འདུ་དང་པོ་དེ་འགོ་ཚུགས་སྟངས་དེ་ག་འདྲས་ཅིག་སྒང་ལ་ཚོགས་འདུག་དེའི་སྐབས་ཀྱི་གནས་བབ་འདྲ་པོ་དེ་ག་འདྲས་ཅིག་རེད་ཤག་དེ་དུས་བོད་པའི་གི་ཆབ་སྲིད་ཀྱི་གནས་བབ་དེ་རྒྱལ་སྤྱིའི་སྡིངས་ཆ་ནང་ལོགས་ལ་ཡ་ག་འདྲས་ཅིག་ཡོད་རེད་ཟེར་ཡ་འདི་གས་ཚང་མ་ལ་ང་ཚོ་དཔྱད་པ་བྱེད་དགོས་ཡ་ཅིག་རེད་ཤག་ད་ད་ལྟ་ཚོགས་འདུ་དང་པོ་དེ་ཕྱི་ལོ་1990་ཐམ་པ་སྤྱི་ཟླ་3་པའི་ཚེས་པ་8་དང་9་ལ་བཞུགས་སྒར་རྡ་རམ་ས་ལ་ལ་ཚོགས་གནང་འདུག་ཨ། ད་ཚོགས་འདུ་དེ་སྐབས་དེ་དུས་དུས་ཚོད་ཀྱི་ཆ་ནས་ཞུས་པ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་འཛམ་བུ་གླིང་གི་ནང་ལོགས་ལ་ད་ཆེས་སྙན་གྲགས་ཆེ་བའི་ནོ་བེལ་ཞི་བདེ་གཟེངས་རྟགས་ཕུལ་བྱས་ཟླ་བ་4་ཙམ་མ་གཏོགས་འགྲོ་གི་ཡོད་མ་རེད། དེ་འདྲས་ཅིག་གི་གནད་འགག་ཆེན་པོའི་ད་དུས་ཚོད་གནད་འགག་ཅན་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་ད་ལྟ་ང་ཚོ་འདུག་སེ་བལྟས་པ་ཡིན་ན་ད་དེ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་སྐབས་དེ་དུས་རྒྱལ་བ་རིན་པོ་ཆེ་ལ་ཡ་ད་ཆེ་བསྟོད་དང་ངོས་འཛིན་ཞུས་པ་འདི་གས་དེ་གཟེངས་རྟགས་ཕུལ་བྱས་འདུག་སེ་ཕྱིན་ནས་ད་འཛམ་བུ་གླིང་ནང་མཚན་སྙན་ཆེ་རུ་འགྲོ་བའི་དུས་ཚིགས་གཅིག་འདི་དུས་ཚོད་འདི་ཡག་པོ་ཞིག་ཟིན་གནང་ཡོད་པའི་བཟོ་འདྲ་ཅིག་ད་འདི་འདྲས་ཅིག་ང་ཚོ་དཔྱད་པ་བྱེད་ཐུབ་ཡ་ཞིག་འདུག་ད་འདི་ནས་ད་ལྟ་འདི་ནང་ལ་ཡ་ད་ཁོང་ཚོ་དམིགས་ཚད་ཅིག་ཟིན་པ་རེད་བ། ད་ཚོགས་འདུ་ཚོགས་གནང་བྱས་བཀའ་བསྡུར་གནང་། འདི་ནས་མཐའ་མ་དེ་ལ་ཡ་ཚོགས་འདུའི་གི་འཆར་གཞི་ཞིག་བཀོད་གནང་གི་འདུག་ཨ། ཚོགས་འདུ་འཆར་གཞི་བཀོད་གནང་བའི་ནང་ལོགས་ལ་འདི་བསམ་བློ་དེ་གས་དེ་ཕུགས་རྒྱང་རིང་པོ་ཅིག་ལ་ཡ་དགོངས་པ་བཞེས་བྱས་གང་ལྟར་བརྗོད་གཞི་རེད། ཚོགས་འདུའི་གི་ཐག་གཅོད་བྱས་མ་འོངས་པའི་ལས་དོན་ག་རེ་བྱེད་ཀྱི་ཡིན་མིན་ཟེར་དེ་ཚོ་ཚང་མ་ལོག་ཅིག་འཕྲལ་ཕུགས་གཉིས་ཀ་ལ་ཡ་དགོངས་པ་བཞེས་བྱས་ཨ་ནི་ཟིན་པ་དང་ད་འདི་ཕྱག་ལས་གནང་བཞག་པ་དེ་འདྲ་ཅིག་རེད་ཤག་ད་འདི་ནང་ལོགས་ཕྱག་ལས་དེ་ང་ཚོ་ག་ཚད་གྲུབ་འདུག་ག་འདྲས་ཅིག་ལེགས་སོན་བྱུང་ཡོད་རེད་ཟེར་ཡ་འདི་གས་དེ་ང་ཚོ་ཏན་ཏན་ལྟ་ཐུབ་ཡ་ཅིག་རེད་ཤག་གང་ཡིན་ཟེར་ན། དེ་དུས་ཙམ་པ་དང་པོ་འཆར་གཞི་ནང་ལོགས་ལ་ཡ་ལོ་5་ཚན་གཅིག་གི་ནང་ལོགས་ལ་བོད་མིའི་འཐབ་རྩོད་ཀྱི་ལས་འགུལ་གནང་ཕྱོགས་འདི་གས་འདི་ལ་ཡ་ད་ཅིག་ ཤུགས་མ་སོང་ན་ཆེ་རུ་བཏང་གནང་ཡག་གི་དགོངས་པ་བཞེས་གནང་འདུག་ཨ། བགྲོ་གླེང་གནང་ཡག་དང་ད་འདི་གཙོ་བོ་འདི་འཛམ་བུ་གླིང་ནང་ལོགས་ལ་ཡ་ད་བོད་པའི་གནས་ཚུལ་འདི་ལ་ཡ་ཅིག་རྒྱབ་སྐྱོར་ཤུགས་ཆེ་རུ་ཐོབ་ཡག་ད་ག་ནང་བཞིན་བོད་པ་གཅིག་པུ་མ་ཡིན་པ་རྒྱལ་སྤྱིའི་ནང་ལོགས་ལ་བོད་དོན་ལ་ཡ་ཅིག་དོ་སྣང་ཡོད་མཁན་དང་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཚུར་རུག་རུག་བཟོ་ཡག་གི་བསམ་བློ་དེ་འདྲ་ཞིག་འཁོར་གནང་འདུག་དང་པོ་འཆར་གཞི་དེ་འདྲ་ཞིག་སྒང་ནས་ཨ་ནི་གོ་སྒྲིག་གནང་བ་ཞིག་རེད་ཤག་ད་ད་ལྟ་འདི་ན་བརྗོད་གཞི་ནང་ལོགས་ལ་ད་ཐག་གཅོད་གནང་བྱས་མཐའ་མ་དེ་ལ་ཡ་ང་ཚོ་ལས་དོན་ག་རེ་སྒང་བབས་དགོས་རེད་ཟེར་དེ་འདྲས་ཀྱི་ཐག་གཅོད་དེ་བལྟས་པའི་སྐབས་ལ། འདི་ནང་ལ་ད་དེ་དུས་རྒྱལ་བ་རིན་པོ་ཆེ་འཛམ་བུ་གླིང་ནང་ལོགས་ལ་ཡ་མཛད་པ་ཞེ་པོ་ཅིག་རྒྱས་པའི་སྒང་ལ་རེད། ད་ཨ་ནི་སྐབས་དེ་དུས་ཙམ་པ་སྐྱབས་མགོན་རིན་པོ་ཆེ་གི་མཛད་འཕྲིན་འདི་གས་དེ་རྒྱལ་སྤྱིའི་ཁྱོན་དང་ལྷག་པར་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་ཡ་ཨ་ནི་ད་འདི་ཅིག་བཀའ་སློབ་ཕེབས་ཡག་དང་བཀའ་སློབ་གནང་ཐུབ་ཡག་དང་དེ་འདྲས་ཀྱི་མཛད་རིམ་བསྐྱངས་གནང་ཡག་གི་ཆེད་དུ་ད་ཕྱག་ལས་གནང་དགོས་འདུག་ཟེར་ཡག་གཅིག་བྱུང་ཤག་དེ་ནས་ད་ག་ནང་བཞིན་ད་ལྟ་བོད་དང་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་སྲུང་བརྩི་ཞུ་ཡག་དེ་འདྲས་ཅིག་ཐག་གཅོད་བྱུང་ཤག་དེ་ནས་ད་ལྟ་རྒྱལ་སྤྱིའི་ནང་ལོགས་ལ་ཡ་ད་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་ཡག་གི་ལས་འགུལ་ཅིག་དེ་དུས་ནས་འགོ་བཙུགས་གནང་འདུག་དེ་ད་ལྟ་དཔེར་ན་ཡུ་རོབ་ནང་དུ་བ་ཡིན་ན་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་ཡག་དེ་གསུམ་བཅུའི་དུས་དྲན་སྐབས་ལ་ཡ་རྒྱལ་དར་སྒྲེང་འཛུགས་གནང་ཡག་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་དེ་དུས་ནས་ད་གང་ལྟར་དགོངས་པ་བཞེས་བྱས་བཀའ་བསྡུར་གནང་དེ་བ་ཅིག་ནི་རྒྱབ་སྐྱོར་གནང་མཁན་ཚོ་ལ་ཡ་སྐུལ་མ་གནང་བའི་གི་ད་ལྟ་མངོན་སུམ་དུ་མཐོང་ཡག་ཡོད་དེ་བ། འཇར་མ་ནི་གཅིག་པུ་ནང་ལོགས་ལ་དཔེར་ན་གྲོང་ཁྱེར་300་ནང་ལོགས་ལ་ཡ་གསུམ་བཅུའི་དུས་དྲན་སྐབས་ལ་རྒྱལ་དར་བཙུགས་ཀྱི་ཡོད་རེད་པ། ད་དེ་གས་དེ་སྐབས་དེ་དུས་ཀྱི་འཆར་གཞི་དེ་གས་དེ་དང་ཁོ་འབྲེལ་བ་ཡོད་བསྡད་པ་ཅིག་ཏན་ཏན་ཡིན་ཆོག་གི་རེད་ལ། དེ་ནས་ང་ཚོ་ཚོད་དཔག་བྱེད་ཐུབ་ཡ་ཞིག་རེད་ཤག་དེ་ནས་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་ཞིག་འདུག་དྲ་རྒྱ་ད་ལྟ་tibet.net་ཟེར་དེ། དེ་སྐབས་དེ་དུས་ཁོ་རང་ཚོས་ཀྱི་འདི་འདྲས་ཀྱི་དྲ་རྒྱ་ཞིག་དགོས་ཀྱི་འདུག་ཟེར་ནས་བཀའ་མོལ་ཞིག་གནང་འདུག་90་ཐམ་པའི་ལོ་ལ་ཡ། ད་ད་ལྟ་དེ་དྲ་རྒྱ་དེ་ཡོད་རེད། ཡོད་པའི་ཚིག་མ་རེད། འདི་ཤུགས་ཆེན་པོ་ཞེ་པོ་ཅིག་བྱས། དྲ་རྒྱ་འདིའི་ཐོག་ནས་ད་འཛམ་བུ་གླིང་ནང་ལོགས་ལ་ཡ་ད་བོད་ཀྱི་གནས་ཚུལ་ཐོག་ལ་ཡ་མཁྱེན་རྟོགས་དགོས་ཡ་ཡིན་ན་ལམ་སང་ད་དེ་ལྟ་ཐུབ་ཡ་ཡོད་པ་ཅིག་འདི་འདྲས་ཆགས་བསྡད་ཀྱི་ཡོད་རེད་པ། དེ་གས་དེ་ཁོ་ཤུགས་ཆེན་པོ་ཞེ་པོ་ཅིག་རེད། དེ་ནས་ད་ལྟ་རྒྱལ་བ་རིན་པོ་ཆེའི་དགོངས་པ་ནང་ལོགས་ལ་རྒྱ་མིའི་གཞོན་སྐྱེས་མི་རབས་ལ་སྙོབ་པ་བྱེད་ཡག་ཅིག་ཡོད་རེད་པ། འདི་གས་དེ་ལ་བོད་ཀྱི་ད་ལྟའི་དབུ་མའི་ལམ་གྱི་སྲིད་བྱུས་ད་སྤྱི་བཏང་ཅིག་དབུ་མའི་ལམ་གྱི་སྲིད་བྱུས་དང་རྒྱལ་བ་རིན་པོ་ཆེ་རྒྱ་མི་ལ་ཡ་མེ་ཚེ་མེ་སྡུག་གི་ཐོག་ནས་བོད་དོན་དཀའ་རྙོག་སེལ་ཡག་གི་དགོངས་པ་འདི་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། འདི་འདྲས་ཅིག་གི་ཐོག་ནས་རྒྱ་ནག་གི་མི་མང་ལ་ཕར་འབྲེལ་བ་བྱེད་ཡག་རྒྱལ་ཚོགས་ནང་ལོགས་ལ་ཡ་བོད་དོན་ཞུ་གཏུག་གནང་ཡག་འདི་འདྲས་ཀྱི་དགོངས་པ་བཞེས་གནང་འདུག་ད་འདི་གས་ཚང་མ་ལོག་གང་ལྟར་འཆར་གཞི་ཞེ་པོ་ཅིག་སྔ་མོ་ནས་འདིར་ཆེ་འཕྲལ་ཕུགས་ནི་གཉིས་ནང་ད་འཕྲལ་སེལ་འདྲ་པོ་ཅིག་དང་ཡང་ཅིག་སྐབས་འཕྲལ་གྱི་ཕྱག་ལས་གནང་དགོས་ཡ་འདྲ་པོ་ཅིག་རེད། གཉིས་ལྡན་ནས་ད་ཡང་དུ་བ་ཚོགས་འདུ་རིམ་པའི་ཐོག་ནས་དཔེར་ན་ད་འདི་སྐབས་འདིར་ཡ་ཕུགས་རྒྱང་རིང་པོའི་གི་ཐོག་ནས་དགོངས་པ་བཞེས་བྱས། རྒྱལ་སྤྱིའི་བོད་ཀྱི་ད་ལྟ་ཁྲིམས་རྩོད་པའི་གི་ཚོགས་ཆུང་འདི་བཙུགས་ཡག་འདྲ་དང་འདི་འདྲའི་གི་ཐོག་ནས་ཡང་རོགས་པ་འདྲ་ལེན་བྱས། ཨ་མི་རི་ཀ་ལ་སོགས་པ་རྒྱལ་སྤྱིའི་ནང་ལོགས་ལ་ད་ལས་འགུལ་སྤེལ་ཡག་འདི་འདྲའི་གི་དགོངས་པ་བཞེས་གནང་འདུག་ད་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། དེ་ནས་ད་ལྟ་1990་ཟེར་དུས་ད་ད་ལྟ་ཨུ་རུ་སུའི་ཐོག་ལ་ཡ་ཨ་མི་རི་ཀའི་སྲིད་བྱུས་ཤུགས་དྲག་ཆེན་པོ་ཞེ་པོ་ཅིག་ཟིན་བསྡད་པའི་སྐབས་ཅིག་རེད། འདི་འདྲའི་གི་སྐབས་ལ་ཡ་ཨུ་རུ་སུའི་ཐོག་ལ་ཨ་མི་རི་ཀས་ད་ཅིག་བདག་འཛིན་བྱས་པའི་གི་ཅིག་ཁ་གཏད་བཅག་པའི་སྲིད་བྱུས་ཡོད་རེད་པ། འདི་ཕར་རྒྱ་ནག་ཕྱོགས་ལ་ཁ་བསྒྱུར་ག་འདྲ་བྱེད་དགོས་འདུག་ཟེར་ཡ་ཅིག་ཤུགས་ཆེན་པོ་ཞེ་པོ་ཅིག་དགོངས་པ་བཞེས་འདུག་འདི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ད་ལྟ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་ཡོད་པ་ཁོ་རང་ཚོས་ཀྱི་དེ་ཨ་རིའི་ནང་ལོགས་ལ་ཁྲིམས་ཡིག་དེ་འདྲ་གཏན་འབེབས་གནང་ཡག་གི་དགོངས་པ་དེ་དེ་དུས་ནས་བཞེས་འདུག་ད་ཕྱི་ལོ་2002་ལོ་ལ་བོད་ཀྱི་སྲིད་བྱུས་ཀྱི་ཁྲིམས་ཡིག་དེ་གཏན་འབེབས་གནང་ཡོད་རེད་པ། ད་ལོ་10་གི་རྗེས་ལ་ཁྲིམས་ཡིག་ཅིག་གཏན་འབེབས་གནང་ཐུབ་འདུག་འདི་དགོངས་པ་དེ་དུས་བཞེས་བྱས་གང་ལྟར་འཆར་གཞི་ཅིག་བསྒྲིགས་པའི་གི་འབྲས་བུ་ཡིན་པ་ཅིག་ང་ཚོ་ག་ལ་གང་འཚམ་ཅིག་ཚོད་དཔག་ཐུབ་ཡ་འདྲ་པོ་ཅིག་རེད་ཤག་བསམ་གྱི་འདུག་ལོ། ལགས་རེད། ད་ད་ལྟ་ཨ་ཏིས་ལགས་ཀྱིས་ད་ལྟ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་འདིའི་གི་རྒྱབ་ལྗོངས་ངོ་སྤྲོད་གནང་པ་ནང་བཞིན་རེད། འདས་པའི་ལོ་ཕྱི་ལོ་1990་ནས་འགོ་བཙུགས་བྱས་ད་འདས་པའི་ལོ་34་གི་ནང་ལོགས་ལ་ཅིག་བོད་པའི་གི་གནད་དོན་ཐོག་ལྷག་པར་དུ་རྒྱལ་སྤྱིའི་ནང་ལོགས་ལ་རྒྱབ་སྐྱོར་གནང་ཡ་དང་གནང་ཕྱོགས་ལ་འགྱུར་བ་ཧ་ལས་པའི་གི་ཤུགས་ཆེན་པོ་ཅིག་ཕྱིན་ཡོད་པ་ཅིག་མངོན་གསལ་དོད་པོ་ཆགས་ཀྱི་འདུག་གཅིག་རྒྱ་ནག་ནང་ལ་ཁོ་རང་ད་རྒྱལ་ཁབ་ཀྱི་ཆབ་སྲིད་རེད། སྐབས་དེ་ད་རྒྱ་ནག་གི་འགོ་ཁྲིད་སྲིད་འཛིན་གཙོས་པའི་གི་ད་གཞུང་ནང་ལོགས་ལ་གཞུང་འབྲེལ་མི་སྣ་འགྱུར་བ་མང་པོ་ཕྱིན་པའི་རྐྱེན་གྱིས་ད་འགྱུར་བ་གཅིག་ཕྱིན་བསྡད་ཡོད་རེད། ཨ་ནི་ཕྱི་ཕྱོགས་སུ་ད་རྒྱལ་སྤྱིའི་ནང་ལོགས་ལ་སྟོབས་ཆེན་རྒྱལ་ཁབ་ཨ་མི་རི་ཀ་གཙོས་པའི་གི་ཡང་རྒྱལ་ཁབ་གང་ས་མང་པོ་ཅིག་ནང་ལོགས་ལ་སོ་སོའི་གཞུང་འཛིན་དང་འབྲེལ་བྱས་རྒྱ་ནག་ལ་ལྟ་ཕྱོགས་ལ་འགྱུར་བ་ཆེན་པོ་ཅིག་ཕྱིན་ཡོང་དུས་རང་བཞིན་གྱིས་བོད་པའི་གནད་དོན་ཐོག་ལ་རྒྱབ་སྐྱོར་གནང་ཕྱོགས་ཐད་ལ་ཡང་འགྱུར་བ་ཆེན་པོ་ཅིག་ཕྱིན་ཡིན་པ་ཅིག་ངོས་འཛིན་བྱས་བསྡད་ཀྱི་འདུག་ད་ལྟ་བོད་པའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་འདི་ཐོག་མར་ཕྱི་ལོ་1990་ལོ་འགོ་བཙུགས་པའི་སྐབས་སུ་ད་ལྟ་བཀྲ་ཤིས་ལགས་ཀྱིས་གོང་དུ་ཅིག་ཞུས་པ་ནང་བཞིན་རེད། ཕྱི་ལོ་1989ལོ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ད་རྒྱལ་སྤྱིའི་གི་ཆེས་མཐོ་བའི་གི་གཟེངས་རྟགས་ད་སྙན་གྲགས་ཅན་དེ་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་པའི་རྗེས་ལ་རྒྱལ་སྤྱིའི་ནང་ལོགས་ལ་བོད་པའི་གི་གནད་དོན་རེད། ལྷག་པར་དུ་ཅིག་ཞི་བའི་གི་ལམ་ནས་བོད་པའི་རྩ་དོན་རྩོད་ཡས་ཀྱི་ཐབས་ལམ་འདི་ལ་གཟིགས་ཕྱོགས་ལ་འགྱུར་བ་ཤུགས་ཆེན་པོ་ཅིག་ཕྱིན་པ་དང་། ལྷག་པར་དུ་སྐབས་དེ་དུས་ཀྱི་ད་ཕྱི་ལོ་1990ཕྱི་ཟླ་3པའི་ནང་ལོགས་ལ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་དང་པོ་འཚོགས་པའི་གི་ད་ཅིག་ལས་གཞི་གྲུབ་འབྲས་ཁག་ཅིག་ལ་གཟིགས་ཡོང་དུས། ད་དེ་དུས་རྒྱལ་སྤྱིའི་ནང་ལོགས་ལ་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ཡུལ་གྲུ་ལྷག་པར་དུ་ནུབ་ཕྱོགས་རྒྱལ་ཁབ་ཡུལ་གྲུ་ནང་ལོགས་ལ་ཆིབས་བསྒྱུར་གནང་ཡ་ད་དབུ་འཛུགས་ད་ཆགས་པའི་གི་དུས་ཚོད་ཅིག་ཆགས་བསྡད་ཀྱི་ཡོད་དུས། སྐབས་དེ་དུས་ད་བོད་དོན་རྒྱབ་སྐྱོར་ཚོགས་པ་ཚོས་ཀྱི་ལས་འགན་མ་སོང་ན་གལ་ཆེན་པོ་ཅིག་དེ་དུས་སྐབས་དེ་དུས་ད་རྒྱལ་བ་རིན་པོ་ཆེ་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཕེབས་པའི་སྐབས་སུ་སྣེ་ལེན་ཞུ་ཕྱོགས་དང་འབྲེལ་བྱས་ཅིག་བོད་པའི་གི་གནད་དོན་གོ་རྟོགས་འདི་ཤུགས་ཆེ་རུ་ཡོང་ཡས་ཆེད་དུ་ད་ཕྱག་ལས་རིམ་པ་གནང་ཡས་ཀྱི་ལས་འགན་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་དེ་ནས་འདས་པའི་ལོ་31ནང་ལོགས་ལ་འགྱུར་བ་ཆེན་པོ་ཆེན་པོ་ད་དུས་རབས་རེ་རེ་ནང་ལོགས་ལ་རྒྱལ་སྤྱིའི་ཁོ་རང་ནང་ལོགས་ལ་འགྱུར་བ་ཆེན་པོ་རེ་རེ་སླེབས་བསྡད་ཀྱི་ཡོད་པ་ཅིག་ངོས་འཛིན་བྱས་བསྡད་ཀྱི་ཡོད་རེད། སྐབས་དེ་དུས་ཕྱི་ལོ་1990འི་ནང་ལོགས་ལ་ད་བོད་པའི་གི་གནད་དོན་འདི་རྒྱལ་སྤྱིའི་གི་སྡིངས་ཆ་སྒང་ལ་སླེབས་ཡ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་གྱིས་འགོ་བཙུགས་པ་རེད། དེ་ནས་ལོ་10རྗེས་ལ་ཕྱི་ལོ་2000ནང་ལོགས་ལ་ད་རྒྱ་ནག་ནང་ལོགས་ལ་འགྱུར་བ་ཆེན་པོ་ཕྱིན་བྱས། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ད་སླེབས་པའི་གི་དུས་འདི་ནས་ཡང་རྒྱ་ནག་ནང་ལོགས་ལ་དམ་དྲག་ཤུགས་ཆེ་རུ་ཕྱིན་པའི་རྐྱེན་གྱིས་རྒྱལ་སྤྱིའི་ནང་ལོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ངོས་ནས་བོད་པའི་གནད་དོན་ཐོག་ལ་ཅིག་གོ་རྟོགས་རེད། ད་ག་ནང་བཞིན་ཅིག་གནས་ཚུལ་ཁག་ཅིག་དྲིལ་བསྒྲགས་ཡོང་ཡའི་ཐོག་ལ་ཡང་འགྱུར་བ་ཤུགས་ཆེན་པོ་ཅིག་ཕྱིན་པའི་གནས་སྟངས་ཆགས་བསྡད་ཀྱི་འདུག་ད་ད་ལྟ་དུས་རབས་གསུམ་པ་ཕྱི་ལོ་2020གི་རྗེས་སུ་ད་ད་ལྟ་ལོ་གསུམ་བཞི་ཅིག་འགྲོ་གི་ཡོད་རེད། ཏོག་དབྱིབས་རིམས་ནད་ཀྱི་ད་རྗེས་ཀྱི་དུས་ཚོད་ཅིག་ལ་ངོས་འཛིན་བྱས་སྡོད་དུས། ད་དུས་རབས་འདིའི་ནང་ལོགས་ལ་ཡིན་ན་ད་ད་ལྟ་བྱས་པ་ལས་བྱེད་རྒྱུ་མང་ང་ཅིག་ལྷག་བསྡད་ཀྱི་ཡོད་རེད་དེ། ཡིན་ནའི་ད་དུས་རབས་འདི་ཅིག་ད་ལྟ་ལོ་བཅུ་ཕྲག་འདི་2021འགོ་བཙུགས་པ་ནས་བྱས། རྒྱ་ནག་ནང་ལོགས་ནས་ཏོག་དབྱིབས་རིམས་ནད་ཀྱི་ནད་ཡམས་དེ་ཁྱབ་པའི་རྗེས་ལ་རྒྱ་ནག་ལ་ད་གཟིགས་ཕྱོགས་རེད། རྒྱ་ནག་ནང་ལོགས་ཀྱི་ད་རྒྱ་མི་རིགས་ཀྱི་ད་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དང་འབྲེལ་བྱས་གྲངས་ཉུང་མི་རིགས་ད་བོད་མི་རེད། ད་ག་ནང་བཞིན་ཡུ་གུར། ཨ་ནི་ཅིག་ཧྥ་ལུང་གོང་གཙོས་པའི་གི་མང་པོ་ཅིག་གི་གནས་སྟངས་འདི་རྒྱལ་སྤྱིའི་ནང་ལོགས་ལ་དེ་སྔ་ལས་མངོན་གསལ་དོད་པའི་གི་གནས་སྟངས་ཅིག་ཆགས་ཡོང་དུས། ད་ད་ལྟའི་ཆ་ལ་ཅིག་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་གཙོས་པའི་གི་རྒྱལ་སྤྱིའི་ནང་ལོགས་ལ་ད་གྲོས་ཚོགས་ཀྱི་འཐུས་མི་ཁག་རེད། ད་ག་ནང་བཞིན་ཅིག་སྒེར་གྱི་ད་ཉམས་ཞིབ་གནང་མཁན་རེད། ཤེས་ཡོན་ཅན་མང་པོ་ཅིག་གིས་ཡང་བོད་དོན་ལ་རྒྱབ་སྐྱོར་གནང་ཡས་ཀྱི་ཐབས་ལམ་ལ་ཡང་འགྱུར་བ་ཕྱིན་བྱས། གོ་རྟོགས་ཤུགས་ཆེ་རུ་འགྲོ་ཡས་ཀྱི་གནས་སྟངས་ཅིག་ལ་ངོས་འཛིན་བྱས་བསྡད་ཀྱི་འདུག་དེའི་མཉམ་དུ་ད་ད་ལྟ་ད་རེས་སྦ་ར་སེལ་ནང་ལོགས་ལ་འཚོགས་པའི་གི་རྒྱལ་སྤྱིའི་གཞུང་འབྲེལ་མ་ད་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་ཆེན་འདིའི་ཐོག་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དངོས་སུ་ཆེད་ཕེབས་གནང་ཡོད་རེད། ད་ག་ནང་བཞིན་ཉིན་དང་པོའི་ཐོག་ལ་ཅིག་སྲིད་སྐྱོང་མཆོག་གི་གཏམ་བཤད་ཙམ་མ་ཡིན་པར་ཉིན་རྒྱབ་ལས་རིམ་ཅིག་ཆེད་མངགས་སྐབས་དེ་དུས་ད་ཚོགས་འདུ་འདིའི་ནང་ལོགས་ལ་བཅར་མཁན་ཚོགས་བཅར་བ་180ལྷག་ཅིག་བྱུང་ཡོད་རེད། ཁོ་རང་ཚོ་ལ་ཡང་ཅིག་ད་དུས་ཚོད་འདི་གནད་འགག་ཆེན་པོ་ཡོང་དུས་དྲི་བ་དྲིས་ལན་གྱི་གོ་སྐབས་ཅིག་ཕུལ་ཡོད་རེད། སྐབས་དེ་དུས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྤྱི་བཏང་ནས་ད་བོད་པའི་གི་གནད་དོན་འདི་ལ་རྒྱལ་སྤྱིའི་གི་ཅིག་ད་རྒྱབ་སྐྱོར་ཚོགས་པའི་གི་རྒྱབ་སྐྱོར་འདི་ཧ་ལས་པའི་གི་གལ་ཆེན་པོ་ཆགས་ཡོད་རེད་དེ། ད་ལྟའི་དུས་ཚོད་ལ་དེ་སྔ་ལས་རྒྱབ་སྐྱོར་འདི་གལ་ཆེ་ཆགས་དགོས་ཡ་གི་རྒྱུ་མཚན་གཅིག་འདི་རྒྱ་ནག་ནང་ལོགས་ལ་ད་ལྟ་ད་སྲིད་འཛིན་ཞི་ཅིན་ཕིང་ད་རྒྱ་ནག་དམར་ཤོག་ཚོགས་པའི་གི་དྲུང་ཆེ་ཆགས་པའི་རྗེས་ནས་རྒྱ་ནག་ནང་ལོགས་ལ་ཡོད་པའི་United Work Front འཐབ་ཕྱོགས་གཅིག་གྱུར་ཁང་འདི་རྒྱ་སྐྱེད་དང་འགན་དབང་འདི་ཧ་ལས་རུ་ཆེན་པོ་ཕྱིན་པ་དང་། དེ་སྔ་ཡིན་ན་ཅིག་རྒྱ་ནག་ནང་ལོགས་ཀྱི་གནད་དོན་ཁག་ཅིག་ལ་ཐེ་ཇུས་བྱས་བསྡད་ཡ་མ་གཏོགས་མེད་དུས། ཡིན་ནའི་འདས་པའི་གི་ལོ་10་8་9ནང་ལོགས་ལ་ད་ལྟ་འཐབ་ཕྱོགས་གཅིག་གྱུར་ཁང་གི་རྒྱ་སྐྱེད་འདི་ཅིག་རྒྱ་ནག་ནས་ཕྱིར་ཐོན་བྱས་ད་རྒྱལ་སྤྱིའི་ནང་ལོགས་ལ་ཚུར་འཛུལ་བྱས། ད་ཕྱི་ལོགས་ནས་རང་དབང་གི་རྒྱལ་ཁབ་ནང་ལོགས་ལ་གནས་བསྡད་པའི་གི་ད་གང་ཟག་མི་སྒེར་ཡིན་ནའི་རེད། གཞུང་རེད། སྒྲིག་འཛུགས་ཚོགས་པ་ཁག་ལ་ཐེ་ཇུས་དང་དྲག་གནོན་ཤུགས་ཆེན་པོ་བྱེད་པའི་གི་གནས་སྟངས་འོག་ལ་ད་ད་ལྟ་རྒྱལ་སྤྱིའི་གི་ད་བོད་དོན་ལ་རྒྱབ་སྐྱོར་གནང་མཁན་གྱི་གཞུང་འབྲེལ་མི་སྣ་ཡིན་ནའི་རེད། ཅིག་གྲོས་ཚོགས་ཁག་གི་འཐུས་མི་ཡིན་ནའི་རེད། ད་སྒེར་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོས་ཀྱི་ལས་འགན་ད་གལ་ཆེ་ཅིག་དང་འཕར་མ་ཅིག་གནང་དགོས་ཡ་གི་གནས་སྟངས་འདི་ཅིག་གལ་ཆེན་པོ་འདུག་བྱས་དེ་འདྲ་གསུངས་བསྡད་ཀྱི་འདུག་འདི་མཉམ་དུ་ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཡང་གཞི་རྩའི་གི་ད་འཛམ་བུ་གླིང་ནང་ལོགས་ཀྱི་རྒྱལ་ཁབ་ནང་དེ་དག་གི་ནང་ལོགས་ལ་ཅིག་རྒྱལ་ཁབ་ཀྱི་གཞུང་རེད། ད་ག་ནས་གཞུང་འཛིན་འདི་གི་སོ་སོའི་གི་མི་མང་དང་མང་ཚོགས་ལ་ཅིག་གི་རང་དབང་དང་ད་ག་ནང་བཞིན་ཅིག་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱས་དང་མ་བྱས་འདི་ལྟ་སྲུང་བྱེད་མཁན་གཙོ་བོ་འདི་ད་རྒྱལ་སྤྱིའི་གི་སྒྲིག་འཛུགས་མཉམ་འབྲེལ་རྒྱལ་ཚོགས་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ད་ལྟའི་དུས་དེ་ལ་མཉམ་འབྲེལ་རྒྱལ་ཚོགས་ལ་ཅིག་རྒྱ་ནག་གཞུང་རེད། ད་ག་ནང་བཞིན་རྒྱ་ནག་དམར་ཤོག་ཚོགས་པའི་གི་ཤུགས་རྐྱེན་ཧ་ལས་པའི་གི་ཆེན་པོ་ཅིག་ཡོད་པའི་རྐྱེན་གྱིས་རྒྱ་ནག་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་གི་མཉམ་འབྲེལ་རྒྱལ་ཚོགས་ནང་ཡོད་པའི་གི་ཚོགས་མི་རྒྱལ་ཁབ་མང་པོ་ཅིག་གིས་གནོན་ཤུགས་སྤྲད་མ་ཐུབ་ཡ་དང་ནུས་པ་བཏོན་མ་ཐུབ་ཡ་གི་གནས་སྟངས་ཅིག་ཆགས་ཡོང་དུས། ད་ལྟ་ད་ཅིག་རང་དབང་རེད། ད་ག་ནང་བཞིན་ཅིག་དམངས་གཙོ་ལ་རྒྱབ་སྐྱོར་བྱེད་མཁན་རེད། གྲངས་ཉུང་མི་རིགས་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་གནང་མཁན་གྱི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་གི་དེ་བས་ཀྱང་ད་ད་རེས་བོད་པའི་གི་གནད་དོན་ཐོག་ལ་ཅིག་ལས་འགན་འཕར་མ་དང་ཅིག་ད་ག་ནང་བཞིན་གྱི་ཞུ་གཏུག་གི་ལས་འགུལ་དེ་སྔ་ལས་ལྷག་པ་ཅིག་གནང་དགོས་ཡ་གི་དུས་ཚོད་གལ་ཆེན་པོ་ཅིག་ལ་ངོས་འཛིན་བྱས་བསྡད་ཀྱི་འདུག་ལགས་རེད། ད་ལྟ་དེ་ཚོགས་འདུ་རིམ་པ་ད་རེས་ཚོགས་འདུ་ཐེངས་དགུ་པ་དེ་ཆགས་འགྲོ་གི་ཡོད་རེད། ཚོགས་ཆེན་ཁག་རིམ་པའི་ནང་ལོགས་ལ་ལས་གཞི་མང་པོ་ཞེ་པོ་ཅིག་བརྩམས་ཀྱི་ཡོད་རེད། ད་ཡིན་ནའི་འདི་ཁ་ཕྱོགས་འདི་ག་པར་འདིར་གྱི་འདུག་བོད་མིའི་སྒྲིག་འཛུགས་ཀྱི་དེ་དུས་ཅིག་ཐབས་ཇུས་འདི་ག་རེ་གནང་འདུག་འདི་གས་ཚང་མ་ལ་ང་ཚོ་དཔྱད་པ་བྱེད་ཡ་འདི་གལ་ཆེན་པོ་རེད་ཤག་དེ་འདྲ་དཔེར་ན་ཚོགས་འདུ་ཐེངས་གཉིས་པ་གསུམ་པའི་ནང་དུ་བ་ལ་མང་ཆེ་ཅིག་ད་ལྟ་འདི་སྒང་ལ་ཡ་ཤུགས་བརྒྱབ་འདུག་ཨང་། ད་ལྟ་རྒྱ་ནག་གི་དཔེར་ན་སྐབས་འཕྲལ་གྱི་ལས་འཆར་དེ་འདྲ་ལ་ཡ་ཅིག་འགོག་རྐྱེན་བཟོ་ཡ་དང་གནོན་ཤུགས་སྤྲད་ཡ། ཨ་ནི་ད་ལྟ་དཔེར་ན་1996་ལོ་ལ་ཡ་ཚོགས་འདུ་ཐེངས་གཉིས་པ་དེ་འཇར་མ་ནི་གི་རྒྱལ་ས་འཇར་མ་ནི་གྲོང་ཁྱེར་བོན་ལ་ཚོགས་པ་རེད། དེ་སྐབས་དེ་ད་96་འདྲ་པོ་ནི་དུས་ཚིགས་འདྲ་པོ་ང་ད་དུས་ཚིགས་ཀྱི་ཆ་ནས་རེད་པ། དཔེར་ན་པཎ་ཆེན་སྐུ་ཕྲེང་11་པ་ངོས་འཛིན་ཞུས་བྱས་ད་གང་ལྟར་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་པའི་བྱས་ནས་ལོ་གཅིག་ཙམ་འགྲོ་གི་ཡོད་མ་རེད། དེ་འདྲས་ཅིག་སྐབས་ལ་ཡ་དེ་ཚོགས་འདུ་དེ་སྐབས་ལ་པཎ་ཆེན་རིན་པོ་ཆེ་གི་གནད་དོན་དེ་ཤུགས་དྲག་བྱས་བྱས་བསླངས་གནང་ཡ། ཨ་ནི་ཡང་ཐབས་ཇུས་ཀྱི་ཐོག་ནས་ད་གང་ལྟར་སྒྲུབ་བྱེད་ཀྱི་དམིགས་ཡུལ་དེ་ཚོ་ག་འདྲ་ག་འདྲ་གནང་དགོས་ཀྱི་ཡོད་མེད། ཡང་དེ་ད་གཅིག་དེ་ད་ལྟ་དེ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་རེད། ཡང་གྲོས་ཚོགས་ཀྱི་ཐོག་ནས་དུ་བ་ཤུགས་སྐྱོན་ཡ། ད་གང་ལྟར་རྒྱལ་སྤྱིའི་གཞུང་ཐོག་ནས་ཡང་བོད་དོན་ཐོག་ལ་རྒྱབ་སྐྱོར་ག་འདྲ་ཐོབ་ཀྱི་འདུག་འདི་ག་ཤུགས་ཞེ་པོ་ཞིག་སྐྱོན་གནང་འདུག་ད་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ད་དེ་ནས་ད་ལྟ་ཚོགས་འདུ་གསུམ་པ་དེ་དཔེར་ན་2003་ཚོགས་འདུ་བཞི་པ་ལྔ་པ་དུ་བ་2003་དང་འདི་ཡན་ཡོད་དུ་བ་ཚོགས་ཡོད་རེད། དེ་སྐབས་དུ་བ་ཆ་བཞག་པ་ཡིན་ནའི་གཙོ་བོ་དེ་ཆབ་སྲིད་ཀྱི་གནས་ཚུལ་ད་ལྟ་བོད་རྒྱ་གྲོས་མོལ་གྱི་ཐོག་ལ་ཤུགས་སྐྱོན་ཡ་དང་མཉམ་དུ་ཡང་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དེ་ཤུགས་ཆེན་པོ་བྱས་བྱས་ད་བསླངས་གནང་བ་རེད། ད་གཙོ་བོ་ཅིག་སྐབས་དེ་དུས་དཔེར་ན་དུས་ཆེན་ད་ག་ཟེར་ད་ལྟ་དེ་ཚོགས་འདུ་ཐེངས་བཞི་པ་དེ་གི་སྔོན་ལ་ཡ་ད་མ་འོངས་པ་ལོ་2008་ལ་རྒྱ་ནག་ལ་ད་ཅིག་ཚོགས་འདུ་དེ་ག་ས་དེ་པེ་ཅིང་ཨོ་ལིམ་པིག་ཚོགས་ཀྱི་ཡོད་པ་དེ་གས་དེ་ལོ་5་འི་གོང་ནས་དེ་གས་དེ་འཆར་གཞི་བསྒྲིགས་བྱས། ཨ་ནི་ག་ཟེར་དགོས་རེད། ས་བྱི་ཞི་རྒོལ་གྱི་ད་ལས་འགུལ་མང་པོ་ཞེ་པོ་ཅིག་གནང་བ་རེད་བ། བོད་ནང་ལོགས་ནས་ཤུགས་ཆེན་པོ་ཞེ་པོ་ཅིག་གནང་བ་རེད། བཙན་བྱོལ་ནང་ལོགས་ནས་ཤུགས་ཆེན་པོ་ཞེ་པོ་ཅིག་གནང་བ་རེད། འདིས་ག་རེ་མཚོན་གྱི་འདུག་ལབ་ན། ལོ་5་འི་གོང་ལ་འཆར་གཞི་བཏོན་པ་འདིས་2008་ལོ་ལ་བོད་ཀྱི་གནད་དོན་འདི་འཛམ་བུ་གླིང་ཡོངས་ཁྱབ་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་ཡོད་རེད་བ། ད་དེ་ནས་ང་ཚོ་ཕྲན་བུ་ཅིག་འཆར་གཞི་འདི་ག་འདི་བསྒྲིགས་བྱས་ལག་ལེན་བསྟར་བྱས་ཐབས་ཇུས་དང་ལྡན་པ་འཆར་གཞི་ཡག་པོ་བསྒྲིགས་གནང་བ་དང་ལས་དོན་འདི་ག་འདི་མར་བང་རིམ་འགྲིག་པོ་བྱས་བྱས་འདུག་སེ་བྱས་ནས་ཚང་མས་མཉམ་དུ་མཉམ་རུབ་གནང་བ་འདི་གི་ག་ཟེར་དགོས་རེད། གྲུབ་དོན་བཟོ་འདྲ་ཅིག་རེད་ཞུས་པ་ཡིན་ནའི་མ་འགྲིག་ཡ་མེད་པ་བཟོ་འདྲ་ཅིག་ཡོད་རེད། ད་འདི་གས་ཚང་མ་ལོ་གང་ལྟར་དཔྱད་པ་བྱེད་དགོས་ཡ་རེད་ཤག་སྐབས་དེ་དུས་དཔེར་ན་པཎ་ཆེན་རིན་པོ་ཆེ་གཅིག་པོ་མ་རེད། ད་པཎ་ཆེན་རིན་པོ་ཆེ་དང་ད་བླ་ཆེན་ནང་ནས་ད་ལྟ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་གནས་ཚུལ་དེ་ཚོ་རེད། དེ་འདྲས་ཀྱི་གནས་ཚུལ་མང་པོ་ཅིག་གི་ཐོག་ལ་ཁོང་རྣམ་ཚོས་ད་མི་སྒེར་རེ་རེ་གི་ད་ག་ཟེར་དགོས་རེད། མི་བྱེ་བྲག་པ་གི་ཐོག་གནད་དོན་དེ་ཐོག་ནས་ཤུགས་རྒྱབ་ཡ་ད། འདིའི་ཐོག་ནས་ཨ་ནི་ག་ཟེར་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་གཞུང་ཁག་ལ་ཡ་ད་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་དེ་གས་དེ་བཀག་འགོག་བྱེད་དགོས་ཡ། ཨ་ནི་ཚོགས་པའི་སྐབས་ལ་ཡིན་ན་ཡང་ད་ཤུགས་རྐྱེན་ཞེ་པོ་ཅིག་སྤྲད་ཡོད་རེད་བ། ད་འདི་འདྲ་ཆགས་བསྡད་ཀྱི་ཡོད་རེད། ད་དེ་དུས་ཙམ་པ་ང་ཚོ་དང་པོ་དང་པོ་ཐུབ་པ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་མང་ཆེ་ནང་ལོགས་ལ་ཡ་མཉམ་ཞུགས་གནང་མཁན་ཤུགས་ཆེན་པོ་ཞེ་པོ་ཅིག་འདུག་དཔེར་ན་260་50་འདི་འདྲས་རྐྱང་རྐྱང་ད་200་བརྒལ་བ་རྐྱང་རྐྱང་རེད་ཤག་འདི་འདྲས་རེད་ཤག་ད་ད་ལྟ་ཚོགས་འདུ་ག་ཟེར་དགོས་རེད། ཚོགས་ཆེན་ཐེངས་འདི་སྔོན་གྱི་ཐེངས་བརྒྱད་པ་འདི་2019་ལོ་ལ་གནང་བ་རེད། ད་2019་ཟེར་དུས་ཙམ་པ་དེ་ལ་ཡ་ད་འཆར་གཞི་སྒྲིག་ཡ་འདི་དང་དགོངས་པ་བཞེས་ཡ་འདི་གི་མང་ཆེ་བ་ཅིག་རྒྱ་ནག་གིས་བོད་བཙན་བཟུང་བྱས་ནས་ད་དཔེར་ན་ད་གཙོ་བོ་འདི་1951་ལོ་ལ་ཡ་ཆིངས་ཡིག་དོན་ཚན་17་ས་རྟགས་བརྒྱབ་བཅུག་ཡ་ཤོར་བ་འདི་ཟིན་བྱས་ད་གང་ལྟར་ལོ་70་འཁོར་གྱི་ཡོད་པ་ལོ་གཉིས་ཀྱི་གོང་ལ་ཡ་ཨ་ནི་ཅིག་ འདི་ལ་དམིགས་ཚད་བཟུང་བྱས་ལས་འགུལ་གནང་ཡག་དེ་གས་དེ་དགོངས་པ་བཞེས་གནང་ཤག་ད་འདི་གཅིག་ནས་དུས་ཚོད་ཅིག་སྒང་རེད། གཉིས་ནས་ཆབ་སྲིད་ཀྱི་ག་ཟེར་གནད་འགག་ཅིག་ཆགས་འགྲོ་གི་ཡོད་རེད། དེ་གང་ལྟར་ལས་འགུལ་འདི་འདྲ་གནང་བྱས་ད་ད་ལྟ་འཛམ་བུ་གླིང་ནང་ལོགས་ལ་རྒྱལ་སྤྱིའི་གཞུང་གཅིག་པུ་མ་ཡིན་པ། ཨ་ནི་ད་བོད་པའི་ནང་ཁུལ་ནས་ཅིག་ལས་འགུལ་འདི་འདྲ་ཤུགས་ཆེ་རུ་བཏང་གནང་ཡ། ཨ་ནི་མཉམ་དུ་ལ་ཡ་ད་ད་ལྟ་གཙོ་བོ་དེ་རྒྱ་ནག་གཞུང་དང་མཉམ་དུ་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་བཀའ་མོལ་གནང་ཡ་རེད། གོང་ས་མཆོག་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་ལྷན་དུ་བཀའ་མོལ་ཞུ་ཡ་དེ་གས་དེ་ད་གཙོ་བོ་འདྲ་པོ་ཞིག་བཏོན་གནང་འདུག་ག་ད་འདི་དམིགས་ཡུལ་དེ་གས་དེ་ག་དུས་ཡིན་ན་སྐྱབས་མགོན་རིན་པོ་ཆེ་བཀའ་གནང་ཡ་དེ་བོད་ནང་ལོགས་ལ་ཛ་དྲག་ཞེ་པོ་ཅིག་ཡོད་རེད། ཛ་དྲག་གསུང་དུས་ཙམ་པ་ད། སྐད་དང་ཡི་གེ་དང་མི་རིགས་ཀྱི་ངོ་བོ་རྩ་བརླག་འགྲོ་གི་ཟེར་ད་འདི་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ད་ལྟ་རྒྱ་ནག་གཞུང་གིས་ཞི་ཅིན་ཕིང་གིས་དཔེར་ན་ཞི་ཅིན་ཕིང་2012་13་ནས་བྱས་ནས་ད་དབང་ཆའི་སྒང་ལ་ཡར་ཚུར་སླེབས་བྱས་དེ་ནས་ཁོ་རང་གི་དམིགས་ཡུལ་འདྲ་པོ་དེ་ད་བོད་དང་ཤིན་ཅང་དང་དུ་བ་མི་རིགས་ག་རེ་ཡིན་ན་ཚང་མ་ལོ་རྒྱ་མི་གཅིག་འདྲ་པོ་ཞིག་ཕར་བཟོ་གི་ཡིན་ཟེར་འདི་རེད་བ། ད་དེ་འདྲས་ཅིག་གི་ཐོག་ནས་འདི་ཛ་དྲག་པོ་ཞེ་པོ་ཅིག་བརྩིས་གནང་གི་ཡོད་རེད། 2019་ལོ་ལ་ཡ་ད་ལྟ་ཚོགས་ཆེན་ཐེངས་བརྒྱད་པའི་སྐབས་ལ་ཡིན་ན་ནི་འདིའི་ཐོག་ལ་ཡ་ཤུགས་སྣོན་སྐྱོན་ཡ་ད་དེ་ནས། མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཡ་ཞུ་གཏུག་རིམ་པ་གནང་གི་ཡོད་རེད། ཞུ་གཏུག་གནང་གི་ཡོད་རེད། རྒྱ་ནག་གི་ཚོགས་འདུ་དེ་འདྲ་རྒྱ་ནག་གི་གནད་དོན་དང་འབྲེལ་བའི་ཐོག་ལ་ཡིན་ན་ཞུ་སྐུལ་གནང་ཡ་ད་ཚོ་ཤུགས་ཆེན་པོ་ཞེ་པོ་བྱུང་ཡོད་རེད། ད་དེ་ནས་2020་ལོ་ལ་ཡ་བོད་དོན་རྒྱབ་སྐྱོར་དང་ཁྲིམས་ཡིག་ཅིག་ཨ་མི་རི་ཀའི་གྲོས་ཚོགས་ནང་གཏན་འབེབས་གནང་བ་རེད་བ། ད་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་པ་རེད། 2002་དང་2020་དེ་གཉིས་དེ་ད་འཛམ་བུ་གླིང་ནང་ལོགས་ལ་ཡ་ད་བོད་ཀྱི་གནས་ཚུལ་ཐོག་ལ། ཁྲིམས་ཀྱི་ཐོག་ནས་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་འགྲོ་གི་ཡོད་དུས་དེ་གས་དེ་ཏན་ཏན་ད་ཚང་མ་ལོག་གང་ལྟར་འཆར་གཞི་གཅིག་གི་འོག་ནས་ཡོང་དགོས་ཡ་ཅིག་དང་ཨ་ནི་དེ་ལ་ཡ་ད་ཞུ་གཏུག་གནང་མཁན་རྒྱབ་སྐྱོར་གནང་མཁན་ཚང་མ་ལོག་གི་དེ་མཉམ་ཕྱར་བ་གྲུ་འདེགས་བཟོ་འདྲ་ཅིག་གནང་བའི་གི་ང་ཚོ་རྣམ་པ་ཞིག་ལ་ཡ་ང་ཚོ་བལྟས་པ་ཡིན་ན་ད་རོབ་ཙམ་ཅིག་འདི་ནས་དཔྱད་ཞིབ་ཞུས་བྱས་འདི་འདྲའི་བཟོ་འདྲ་ཅིག་བཟོ་འདི་ཚོད་དཔག་ཞུ་ཆོག་ཡ་བཟོ་འདྲ་ཅིག་འདུག་བསམ་གྱི་འདུག་ལོ། ལགས་འོང་། ད་ད་ལྟ་ད་རེས་ཕ་གི་སྦྲ་སེལ་ནང་ཉིན་གསུམ་རིང་རྒྱལ་སྤྱིའི་གི་ད་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་སྐོང་ཚོགས་གནང་ཡོད་རེད། ང་ཚོ་རླུང་འཕྲིན་ཁང་ནས་ད་ཁོ་ཚོས་ཅིག་བོད་མིའི་སྒྲིག་འཛུགས་ཀྱི་ཅིག་ཐད་གཏོང་གི་དྲ་རྒྱའི་ཐོག་སྐབས་དེ་དུས་ལས་རིམ་ཚོ་ཅིག་བལྟས་ཡོང་དུས་ད་རེས་ཕ་གིའི་ད་ཚོགས་བཅར་ཞུས་པའི་གི་ཚོགས་མི་180་ལྷག་བྱུང་བ་འདིའི་ནང་ལོགས་ལ་ཅིག་ཕྱོགས་གཅིག་ནས་གཞོན་སྐྱེས་ད་མང་པོ་ཞེ་པོ་ཅིག་ཡུ་རོབ་ནས་རེད། ད་ག་ནང་བཞིན་ཨ་རི་རེད། ད་རྒྱ་གར་བལ་ཡུལ་རྒྱལ་སྤྱིའི་ཁྱོན་ཡོངས་ནས་བོད་དོན་རྒྱབ་སྐྱོར་ཚོགས་པ་རེད། ད་སྒེར་གྱི་མང་པོ་ཅིག་ཕེབས་ཡོད་རེད། ཕྱོགས་གཞན་གཅིག་ནས་ཕ་གིའི་ཚོགས་བཅར་བ་མང་པོ་ཅིག་ད་བོད་པའི་གི་གནད་དོན་འདི་རྒྱལ་སྤྱིའི་སྡིངས་ཆའི་ནང་སླེབས་པ་ནས་བཟུང་བྱས་རྒྱབ་སྐྱོར་ཧ་ལས་པའི་རྒྱུན་རིང་པོ་གནང་བསྡད་མཁན་ཕྱི་ལོ་1990་80་དུ་བ་ནས་ཅིག་བོད་པའི་གནད་དོན་དང་འབྲེལ་བ་ཡོད་བསྡད་མཁན་གྱི་གྲོས་ཚོགས་འཐུས་མི་རེད། ད་ག་ནང་བཞིན་ཅིག་བོད་ཀྱི་གནད་དོན་དང་འབྲེལ་བ་ཡོད་པའི་གི་ལས་འགུལ་སྤེལ་མཁན་རེད། བོད་ཀྱི་གྲོགས་པོ་རེད། མང་པོ་ཅིག་ཡོང་སྡོད་དུས་ཡང་ཕྱོགས་གཅིག་ནས་བཟང་ཕྱོགས་ཀྱི་རྣམ་འགྱུར་གཅིག་འདི་ད་བོད་པའི་གི་གནད་དོན་འདི་འདས་པའི་ལོ་60་ལྷག་ནང་ལོགས་ལ་སེལ་མེད་པ་ཡིན་ནའི་ཅིག་རྒྱབ་སྐྱོར་གནང་མཁན་ཚོས་ཀྱིས་མུ་མཐུད་ནས་ད་ལྟ་ཡང་གནང་བསྡད་པ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་འདི་དང་འབྲེལ་བྱས་ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ད་རེས་དྲི་བ་དྲིས་ལན་གྱི་གོ་སྐབས་འདིའི་སྐབས་སུ་ཡང་ཅིག་མཐའ་མའི་གི་གཏམ་བཤད་འདིའི་ནང་ལོགས་ལ་ཅིག་བོད་པའི་གི་གནད་དོན་འདི་ད་ཅིག་ལོ་བཅུ་ཕྲག་དྲུག་ལྷག་ཅིག་ད་ད་ལྟ་མ་སེལ་བའི་ལྷག་ཡོད་རེད་དེ་ཡིན་ནའི་ཅིག་བོད་ནང་ལོགས་ཀྱི་བོད་མི་ཚོས་ཀྱི་ཅིག་སྙིང་སྟོབས་ལ་འགྱུར་བ་མེད་པའི་ཐོག་ནས་གནས་ཡོང་དུས་བཙན་བྱོལ་ནང་ཡོད་པའི་གི་ད་རང་དབང་རྒྱལ་ཁབ་ནང་ལོགས་ལ་བཞུགས་མཁན་གྱི་བོད་མི་ད་ཡིན་ད་ག་ནང་བཞིན་ཅིག་ད་ད་ལྟ་བར་དུ་བོད་པའི་གི་གནད་དོན་ཐོག་ལ་རྒྱབ་སྐྱོར་གནང་བསྡད་མཁན་གྱི་ད་རྒྱལ་སྤྱིའི་གི་སྒྲིག་འཛུགས་དང་གཞུང་དང་མི་མང་ཚོས་ཀྱིས་སེམས་ཤུགས་མ་ཆག་པར་མུ་མཐུད་རྒྱབ་སྐྱོར་གནང་རོགས་ཞེས་སྐབས་དེ་དུས་འབོད་སྐུལ་ཅིག་ནན་པོ་ཅིག་ཞུས་གནང་སོང་། ལྷག་པར་དུ་ད་ལྟ་ད་བཀའ་ཤག་རེད། སྲིད་སྐྱོང་སྤེན་པ་ཚེ་རིང་གིས་སྣེ་ཁྲིད་པའི་གི་བཀའ་ཤག་གི་ད་ཅིག་གནད་དོན་གལ་ཆེན་པོ་ཅིག་ཐུགས་འགན་ད་རེས་བཀའ་ཤག་གི་ད་སྒྲིག་འཛུགས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་ཐུགས་འགན་བཞེས་པའི་རྗེས་ལ་གནང་ཡས་གཅིག་འདི་ད་བོད་འདི་རྒྱ་ནག་གིས་ག་དུས་ནས་འཁྱོག་བཤད་བྱས་བསྡད་པའི་གི་གནས་ཚུལ་བོད་འདི་ད་རྒྱ་ནག་གི་ཆ་ཤས་རེད་ཟེར་ཡ་འདི་ལ་ཅིག་ད་ཏག་ཏག་མ་ཡིན་པའི་གི་དགག་པ་རྒྱག་ཡ་གི་གནས་སྟངས་འདི་ཆགས་བསྡད་ཀྱི་འདུག་གསུང་གི་འདུག་ཨ་ནི་ད་ག་ནང་བཞིན། ཅིག་དེ་སྔ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་སྤྱིའི་རེད། ད་ག་ནང་བཞིན་ཅིག་ཕྱི་རྒྱལ་གྱི་ཡུལ་གྲུ་ཁག་ནང་ཆིབས་བསྒྱུར་གནང་པའི་སྐབས་སུ་ཅིག་བོད་པའི་གི་གནད་དོན་དང་འབྲེལ་བའི་གི་བཀའ་སློབ་ལམ་སྟོན་ཕེབས་པའི་སྐབས་སུ་ཅིག་མགོན་པོ་མཆོག་གི་བཀའ་སློབ་ལམ་སྟོན་གསན་མཁན་མི་སྟོང་ཚོ་མང་པོ་རང་བཞིན་གྱིས་ད་ཡོང་བསྡད་ཀྱི་ཡོད་རེད། ཡིན་ནའི་ད་ ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྐབས་དེ་གཏམ་བཤད་གནང་བའི་ནང་ལོགས་ལ་ཅིག་ད་མི་དཀྱུས་མ་གཅིག་གིས་བོད་པའི་གི་གནད་དོན་ཐོག་དེ་འདྲའི་གཏམ་བཤད་བྱས་པའི་སྐབས་སུ་མི་300་400་ལྷག་མ་གཏོགས་ཡོང་གི་མེད་དུས། ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་ཅིག་ལས་འགན་སྲིད་སྐྱོང་གི་ལས་འགན་བཞེས་པའི་རྗེས་ལ་ད་ཕྱི་རྒྱལ་ཡུལ་གྲུ་ཁག་ད་ག་པར་ཕྱིན་པ་ཡིན་ནའི་བོད་པའི་གི་གནད་དོན་ཐོག་གཏམ་བཤད་དང་གྲོས་བསྡུར་དང་གླེང་སློང་བྱས་པ་ཙམ་མ་ཡིན་པར། རྒྱལ་ཁབ་དེ་དག་ནང་ལོགས་ཀྱི་ད་གསར་འགྱུར་བརྒྱུད་ལམ་ཁག་ད་ཨིན་སྐད་ཐོག་ནས་ཞུས་པ་ཡིན་ན་ media profile རྒྱལ་སྤྱིའི་གི་གསར་འགྱུར་ད་ལུང་པ་འདི་ཚོ་དེ་དག་གི་གསར་འགྱུར་བརྒྱུད་ལམ་ཁག་ལ་ཐད་ཀར་འབྲེལ་བ་བྱས་བྱས་གནས་ཚུལ་འདི་མི་300་400་ཙམ་མ་ཡིན་པར་ད་ཅིག་ཁྱབ་ཚད་འདི་ཤུགས་ཆེ་རུ་འགྲོ་ཡས་ཀྱི་ཐོག་ལ་འབད་བརྩོན་ཤུགས་ཆེན་པོ་ཅིག་གནང་བསྡད་ཀྱི་ཡོད་བྱས། ད་རེས་ཀྱི་ད་ཉིན་དང་པོའི་གི་ཚོགས་ཆེན་འཚོགས་པའི་སྐབས་སུ་སྐབས་དེ་དུས་ད་ཕ་གིའི་ཚོགས་བཅར་བ་ཚོ་ལ་གསུངས་གནང་ཡོང་དུས། ད་རྒྱལ་སྤྱིའི་ནང་ལོགས་ལ་སྤྱི་ཚོགས་དྲ་ལམ་གྱི་དུས་ཡིན་པ་ལ་མ་ལྟོས་པར་ཡང་ཅིག་བོད་པའི་གི་གནད་དོན་འདི་ཁྱབ་ཆེན་པོ་ཅིག་ཡོང་ཡའི་ཆེད་དུ་གནས་ཚུལ་གོ་རྟོགས་དང་འབྲེལ་བྱས་ཡང་དྲིལ་བསྒྲགས་བྱེད་ཡ་དེ་གནད་འགག་ཆེན་པོ་ཅིག་ལ་གཟིགས་བསྡད་ཀྱི་ཡོད་པ་ཅིག་གསུང་གི་འདུག་ད་རེས་དུས་ཚོད་རྐྱེན་པས་ལེ་ཚན་འདི་ད་ག་མཇུག་སྒྲིལ་ཞུ་གི་ཡིན། ལེ་ཚན་འདི་ནང་མཉམ་ཞུགས་བྱེད་མཁན་གཅིག་ང་བསྟན་འཛིན་བདེ་སྐྱིད་ཡིན། གཅིག་ང་བཀྲ་ཤིས་དབང་ཕྱུག་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་གསན་པར་ཐུགས་རྗེ་ཆེ། བདུན་ཕྲག་རྗེས་མ་སླར་ཡང་མཇལ་ཡོང་། མ་མཇལ་བར་བདེ་བར་བཞུགས། བཀྲ་ཤིས་བདེ་ལེགས། ཐེངས་འདིའི་ལས་རིམ་ཁག་མཇུག་བསྡོམས་མ་ཞུས་གོང་དེ་གཡུ་སྒྲོན་གྱིས་གལ་ཆེའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གི་ཟི་ཁྲོན་ཞིང་ཆེན་དཔོན་རིགས་ཁག་ཅིག་སྡེ་དགེ་རྫོང་དུ་སླེབས་ཡོད་པ་དང་། འཛིན་བཟུང་བྱས་པའི་བོད་མི་ཚོར་ཉེས་རྡུང་དྲག་པོ་བཏང་ཡོད་པ་རེད་འདུག་དེ་ཡང་སྤྱི་ཟླ་2་པའི་ཚེས་25་རེས་གཟའ་ཉི་མའི་ཉིན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ཟེར་བའི་དམར་ཤོག་དྲུང་ཆེ་དང་ཟི་ཁྲོན་ཞིང་ཆེན་དམར་ཤོག་དྲུང་ཆེ་སོགས་དཔོན་རིགས་ཁག་ཅིག་སྡེ་དགེ་རྫོང་ལ་སླེབས་ཡོད་པའི་སྐོར། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་བོད་ནང་ནས་རང་ཉིད་ཀྱི་བདེ་འཇགས་ཆེད་དུ་མིང་འབོད་མི་བྱེད་པའི་གནས་ཚུལ་མཁོ་སྤྲོད་པ་བརྒྱུད་ཤེས་རྟོགས་བྱུང་ཡོད་པ་དང་། འོན་ཀྱང་དཔོན་རིགས་དེ་དག་གི་ལས་དོན་བཀོད་སྒྲིག་ཇི་བྱས་དེ་དག་གི་གནས་ཚུལ་ཤེས་རྟོགས་མེད་པ་རེད། ད་དུང་གནས་ཚུལ་མཁོ་སྤྲོད་པ་ཞིག་གིས་གསུངས་པར་གཞིགས་ན། འཛིན་བཟུང་བྱས་པའི་མི་ཧ་ལམ་ཚང་མར་ཉེས་རྡུང་ཕོག་པའི་གནས་སྟངས་རྐྱེན་པས། ཚེ་སྲོག་ཤོར་སྲིད་པའི་ཉེན་ཁ་ཡོད་པའི་ཚོད་དཔག་བྱེད་ཀྱི་ཡོད་ལ། རྒྱ་ནག་གཞུང་གིས་ད་ཆ་དྲ་ལམ་བཀག་པ་དང་ད་བར་གཞུང་བཞེས་བཏང་པའི་རྐྱེན་གྱིས། གནས་ཚུལ་ཁ་གསལ་ཕྱི་ཕྱོགས་སུ་གཏོང་རྒྱུར་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་སྟབས། ས་ཁུལ་ནང་བྱུང་པའི་གནས་ཚུལ་ཕྱི་ཕྱོགས་ཀྱིས་ཤེས་རྟོགས་མེད་པར་འགྱུར་སྲིད་པའི་ཐད། མང་ཚོགས་ཁྲོད་སེམས་ཁྲལ་བྱེད་མཁན་མང་པོ་ཡོད་པའི་སྐོར་ངོ་སྤྲོད་གནང་ཡོད་པ་རེད། རྒྱ་ནག་གཞུང་གིས་བོད་སྡེ་དགེ་རྫོང་ཁོངས་ཀྱི་དབོན་པོ་སྟོད་ཁུལ་གྱི་བོད་མི་འཛིན་བཟུང་བྱས་པར་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་ཧ་ཅང་གི་ཐུགས་འཚབ་ཡོད་པ་གསལ་སྟོན་གནང་འདུག་ཡུ་རོབ་མཐུན་ཚོགས་ཀྱི་བསྟི་གནས་སྦེལ་ཇམ་རྒྱལ་ས་སྦིར་སེལ་ནང་འཚོགས་པའི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ལྷན་ཚོགས་དེའི་ཐོག་ཕེབས་པའི་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་ཀྱི་སྡེ་དགེ་ཁུལ་དུ་འཚེ་མེད་ཞི་བའི་ཐོག་ནས་ཞུ་འབོད་བྱེད་མཁན་བོད་མི་ཚོའི་ཐོབ་ཐང་བརྩི་འཇོག་མི་བྱེད་པར། ཚད་ལས་འདས་པའི་དྲག་གནོན་བྱ་སྤྱོད་ལག་བསྟར་བྱེད་པ་ནི་བཟོད་ཐབས་མེད་པ་ཞིག་ཡིན་ཞིང་། ང་ཚོས་རྒྱ་ནག་གཞུང་ལ་འཛིན་བཟུང་བྱས་པའི་བོད་མི་རྣམས་གློད་བཀྲོལ་གཏོང་དགོས་པ་དང་། བོད་མི་ཚོའི་ཐོབ་ཐང་དང་རེ་འདོད་རྣམས་ལ་བརྩི་འཇོག་བྱ་དགོས་པའི་འབོད་སྐུལ་ཞུ་བཞིན་ཡོད་ལ། འཛམ་གླིང་སྤྱི་ཚོགས་ཀྱིས་བོད་ནང་བོད་མི་ཚོའི་འབོད་སྒྲ་དང་། རྒྱ་ནག་གཞུང་གིས་བོད་ནང་དུ་ནོར་འཁྲུལ་སྲིད་བྱུས་ལག་བསྟར་བྱེད་པའི་བྱ་སྤྱོད་ལ། བོད་མི་ཚོས་ཁ་གཏད་གདོང་ལེན་བྱེད་པའི་དངོས་བདེན་གྱི་གནས་སྟངས་རྣམས་ངེས་པར་དུ་ཤེས་རྟོགས་ཐུབ་པ་གནང་དགོས་པའི་ནན་བརྗོད་གནང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་ཡོད་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་རྒྱང་སྲིང་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་གསར་འགྱུར་དང་ལེ་ཚན་ཁག་སྙན་སྒྲོན་ཞུ་མཁན་གཡུ་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ།